ང་ཚོ་ག་པར་ལྟ་བར་ཨིན་ཊྲོ་ཌིའུ་སི་བྱེད། ང་ལ་ལྟ། ང་ཚོ་ཕར་ལྟ་ནས་དེ་སེ་འདིར། ཕོ་གསར་རྫིག་པོ་ལ་ལྟ། This lights right. བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་དག་ཡིན། ང་དེ་འཇམ་དབྱངས་ཆོས་ཚོགས་ནང་ལ་དགེ་རྒན་འདྲ་བོ་བྱས་ཡོད་རེད། འདི་ནས་ང་སྔོན་མ་ད་ཧོ་ལན་ལ་ང་ཚོ་ཡུ་རོབ་ཧོ་ལན་ལུང་པ་ནང་ལ་མཐོ་རིམ་སློབ་གྲྭ་ཞིག་ཐོན་བྱས། མཐོ་རིམ་སློབ་གྲྭ་ཐོན་ཚར་ནས་ད་ནང་པའི་ཆོས་མདུན་ན་ཅིག་སླེབས་ཡོད་རེད། མདུན་ན་འདི་ཡོང་དུས་གང་ཡིན་ཟེར་ན་སེམས་ཀྱི་འགྲོ་སྟངས་འདི་ནང་པའི་ཆོས་ནང་ལ་གསལ་པོ་ཞུས་ཡོད་རེད། ང་ཚོ་སློབ་སྦྱོང་བྱེད་པའི་སྐབས་དེ་ཡང་ན་ལས་ཀ་བྱེད་པའི་སྐབས་དེ་ཅིག་ན་ག་རེ་བྱས་ན་མིན་ན་ཅིག་འདོད་པ་ཞིག་གང་ཡང་མི་འདུག་བ། བྱེད་སྟངས་ཅིག་སེམས་ཀྱི་འགྲོ་སྟངས་གལ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བསམ་བྱས། འདི་རྗེས་ལ་ནང་པའི་ཆོས་མདུན་ན་ཅིག་སླེབས་བྱས། འདི་རྗེས་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སྤྱི་ཚོགས་སེ་ར་དགོན་པ་ཡོད་རེད་བ་ལ། འོ་འདི་ལ་སློབ་སྦྱོང་ལོ་20ལྷག་ཙམ་ཅིག་བྱས་པ་ཡིན། དགེ་བཤེས་བཏང་། འདི་རྗེས་ལ་རྒྱུད་སྨད་གྲྭ་ཚང་ལ་ལོ་གཅིག་ཆོས་ཐོག་ཅིག་བསྐོར། འདི་རྗེས་ལ་ད་ག་རང་འཇམ་དབྱངས་ཆོས་ཚོགས་སླེབས་ཡོད་རེད། བྱས་ཙང་ང་ཚོ་ང་ད་གཅིག་གི་མི་ཅིག་རེད། ཡིན་ན་ཡང་ང་ཚོ་ནང་པའི་ཆོས་ནང་མདུན་ན་ཡོང་གི་རྒྱུ་མཚན་ཅིག་ཡོད་རེད། ནང་པའི་ཆོས་ཀྱི་མདུན་ན་འདི་གཙོ་བོ་འདི་ད་སེམས་ཀྱི་འགྲོ་སྟངས་བྱས། སེམས་ཀྱི་རྒྱུ་སྟངས་རེད། སེམས་ཀྱི་ད་བདེ་སྐྱིད་དང་ཞི་ཡོང་ཡག་གི་ཆེད་དུ་རེད་པ། འདི་ད་ཐར་པ་དང་ཐམས་ཅད་མཁྱེན་པ་གི་ལམ་ལ་མདུན་ན་ཆེན་པོ་ཅིག་སླེབས་ཡོད་རེད། བྱས་ཙང་ང་ཚོ་འཇམ་དབྱངས་ཆོས་ཚོགས་ནང་ལ་ད་ནང་པའི་ཆོས་ཀྱི་མདུན་ན་བྱེད་མཁན་མང་པོ་ཡོད་རེད། ཨ་ནི་འདིའི་ཆེད་དུ་ང་ཚོ་སློབ་ཚན་འདྲ་མི་འདྲ་ཅིག་ཚོགས་ཡོད་རེད། སློབ་ཚན་གཅིག་འདི་ང་ཚོ་Discovering Buddhism ཟེར་བ་ཅིག་ཡོད་རེད། Discovering Buddhism ཟེར་བ་འདི་ད་ལམ་རིམ་གྱི་ཟབ་ཁྲིད་ཀྱི་ངོས་ནས་ད་ནང་ཆོས་དངོས་སུ་འདྲ་བ་ཞིག་བྱས་ཡོད་རེད། ད་ནང་པའི་ཆོས་ཀྱི་དངོས་སུ་བྱས་འདི་ལམ་རིམ་གྱི་སྒོ་ནས་འདྲ་བ་ཅིག་བྱས་ཡོད་རེད། འདི་ད་དྲང་མོ་བཤད་ན་ང་ཚོ་བོད་པ་ཡིན་ན་ད་ཆོས་ཟེར་བ་འདི་ད་བོད་རིག་གཞུང་རེད་བ་ལ། དེ་ཆོས་རིག་གཞུང་ཟེར་བ་འདི་ད་ད་ག་ཞིག་མ་རེད། དྲང་མོ་བཤད་ན་ཚན་རིག་པ་དང་གཅིག་གི་མི་དང་ཞེ་པོ་ཅིག་ཚུར་མདུན་ན་ཡོང་གི་རེད་བ། མདུན་ན་བྱས་བྱས་འདི་ང་ཚོ་བོད་པ་དྲང་མོ་བཤད་ན་བོད་པ་ནང་ད་ཞེ་དྲག་གཅིག་གི་ལུང་པ་བསྡད་དུས་ཞེ་དྲག་འདི་ཤུགས་ཆེན་པོ་ཡོད་མ་རེད། ནང་པ་ཡིན་ད་ཆ་ཚང་ཅིག་ཁས་ལེན་གྱི་ཡོད་རེད་བ་ལ། ཡིན་ཡང་ནང་པ་ཡིན་ན་གཅིག་པུ་ཡིན་ན་ད་ཞེ་དྲག་སེམས་ཕན་གྱི་ཡོད་ན་མེད་ན་ཐེ་ཚོམ་རེད་བ། ད་སེམས་དངོས་གནས་ཕན་ཡས་འདི་ད་ནང་པའི་ཆོས་ཀྱི་སློབ་སྦྱོང་བྱས་བྱས། འདི་སྒང་ལ་འདི་ཉམས་ལེན་བྱས་བྱས་འདི་ནས་དངོས་སུ་ཕན་གྱི་རེད་ད། ང་ཚོ་ད་ལྟ་བཟང་མོ་དང་འཇིགས་མེད་ཟེར་བ་ཅིག་གཉིས་ཡོད་རེད། མོ་རང་ཁོ་རང་ཚོ་གཉིས་ད་Discovering Buddhism ནང་ལ་སྔོན་མ་འཛུལ་ཡོད་རེད། ཁོང་ཚོ་རང་གསུངས་པ་རེད་ད། ད་ཞེ་པོ་ཕན་སོང་། ད་ནང་པའི་ཆོས་ཁོ་ད་ལྟ་འགོ་ཚུགས་ཀྱི་འདུག་ཉམས་ལེན་བྱས་འདི་སེམས་ཞེ་པོ་ཕན་གྱི་འདུག་ཟེར་གྱི་འདུག་བྱས་ཙང་འདི་དྲང་པོ་བཤད་ན་མི་དངོས་སུ་ལབ་པ་རེད་བ། བྱས་ཙང་ང་ཚོ་ནུབ་ཕྱོགས་ཀྱི་མི་མང་པོ་ཅིག་བརྟག་དཔྱད་བྱས་བྱས་བརྟག་དཔྱད་བྱས་ནས་དེ་ནས་སློབ་སྦྱོང་ནང་ལ་འཛུལ་ཡོད་རེད་བ། བྱས་ཙང་བརྟག་དཔྱད་བྱས་ནས་སློབ་སྦྱོང་འཛུལ་དུས་ད་སེམས་ཕན་གྱི་ཞིག་དངོས་སུ་གཏོང་གི་རེད་བ། སེམས་དེ་དངོས་སུ་ཕན་ཡོད་ན་འཛུལ་ཆགས་ཀྱི་རེད་བ། དེ་ནས་སློབ་སྦྱོང་བྱས་བྱས་བྱས་ཙང་འདི་གོ་སྐབས་ཡག་པོ་ཞིག་ཡོད་རེད། ང་ཚོ་བོད་ཡིག་ནང་ལ་བྱས་ཙང་ནང་པའི་ཆོས་ད་ལས་སླ་པོ་མ་རེད། དྲང་མོ་བཤད་ན་དེ་བོད་སྐད་ཏོག་ཙམ་དྲག་པོ་རེད། ད་ཨིན་ཇི་སྐད་ཐོག་ཅིག་སློབ་སྦྱོང་བྱེད་དུས་དེ་གོ་བདེ་པོ་འདྲ་བོ་ཞིག་རེད། བྱས་ཙང་སོ་སོ་བསམ་བློ་ཅིག་བཏང་ན་སོ་སོ་ཕན་ཐོགས་དགོས་ཡོད་ན་སེམས་སྐྱིད་སང་དགོས་ཡོད་ན་དེ་ནས་དངོས་གནས་དྲང་གནས་ནང་པའི་ཆོས་དེ་སློབ་སྦྱོང་བྱས་བྱས་ཉམས་ལེན་བྱས་ན་ཏན་ཏན་ཅིག་ཕན་ཐོགས་ཡོང་གི་རེད། དེ་མ་འཛུལ་བ་བྱས་ན་ནི་སོ་སོ་ད་ནང་པ་ཡིན་ནང་པ་ཡིན་ཟེར་ན་ད་ཕན་ཐོགས་འདི་ནང་བཞིན་ཡོང་གི་མ་རེད་བ། བྱས་ཙང་འདི་གལ་ཆེན་པོ་ཞིག་ཡོད་རེད། བྱས་ཙང་ང་ཚོ་Discovering Buddhism སློབ་ཚན་ཟེར་བ་འདི་ད་ཕྱི་ཟླ་5པ་ནང་ལ་གསར་པ་འགོ་ཚུགས་ཀྱི་རེད། ཨ་ནི་ལོ་གཅིག་དང་ཕྱེད་ཀ་འདྲ་བོ་ཅིག་རེད། འདི་ནང་ལ་ལམ་རིམ་གྱི་ཟབ་ཁྲིད་འདྲ་བོ་ཅིག་ཆ་ཚང་ཞིག་ཅིག་སྤང་ཤེས་འགྲོ་གི་རེད། ཨ་ནི་ནང་ཆོས་ངོས་རང་འདི་ནམ་དུས་ང་ཚོ་སྒོམ་ཁྲིད་ཅིག་ཡོད་རེད། དེ་ནས་དྲི་བ་དྲིས་ལན་ཅིག་ཚོགས་ཀྱི་ཡོད་རེད། དེ་ནས་དེ་དང་ཏིས་ཏིས་སློབ་ཚན་སུ་རེ་ཏིས་ཏིས་ཡོད་རེད། ད་སློབ་ཕྲུག་ནས་གཞན་པ་མཉམ་དུ་ཅིག་བྱས་ཡོད་ཅེས་མི་ཁ་ཤས་དངོས་སུ་འདིར་ཞུས་བྱས། མི་ཁ་ཤས་དྲ་རྒྱའི་བརྒྱུད་ནས་ཞུས་བྱས། མི་ཁ་ཤས་དེ་རི་མོ་བྱས་བྱས། བྱས་ཙང་འདྲ་མི་འདྲ་གི་གོ་སྐབས་འདྲ་མི་འདྲ་ཅིག་ཡོད་རེད། བྱས་ཙང་འདི་ང་ཚོ་འདི་Discovering Buddhism འདྲ་བོ་ཅིག་ཡོད་རེད། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་དབྱིན་ཡུལ་རྒྱལ་ས་ལོན་ཌོན་གྱི་འཇམ་དབྱངས་ཆོས་ཚོགས་ལ་ཡོད། དེ་རིང་ངས་ལོན་ཌོན་ནས་ཀྱི་བཅར་འདྲི་ལས་རིམ་དེ་གཙོ་སྐྱོང་བྱེད་ཀྱི་ཡོད། ང་ཀུན་བཟང་ཚེ་འཕེལ་ཡིན། ཨ་ནི་ང་མཉམ་དུ་ཡོད་དེ་བཟང་མོ་ལགས་དང་འཆི་མེད་ལགས་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ད་བཟང་མོ་ལགས་དང་འཆི་མེད་ལགས་ལ་ང་ད་སྐད་ཆ་བཤད་ཡ་དེ་ནི་དམིགས་བསལ་ཅིག་གི་ནང་ཆོས་སྒང་ལ་རེད། ཨ་ནི་ནང་ཆོས་ཀྱི་འཛིན་གྲྭ་སྒང་ལ་ཁྱེད་རང་ཡང་མཉམ་ཞུགས་གནང་རེད། ཐོག་མར་ད་ལྟ་འཇམ་དབྱངས་ཆོས་ཚོགས་ཀྱི་སྐོར་ལ་ཧ་གོ་ཡ་དེ་ག་འདྲས་ཁྱེད་རང་གོ་ཚུགས་སོང་བཟང་མོ་ལགས། ཐོག་མར་ངེད་ཀྱི་འཇམ་དབྱངས་ཆོས་ཚོགས་རྒྱུས་ཆགས་ཡ་དེ་ད་ལྟ་ང་ཚོ་བོད་རིགས་ཚོགས་པ་ང་ཚོ་དབྱིན་ཇི་ལུང་པར་སླེབས་དུས་ཨ་ནི་ལོ་གསར་བཏང་ཡ་རེད། ས་ག་ཟླ་བ་བཏང་ཡ་རེད། ཚང་མ་འཇམ་དབྱངས་ཆོས་ཚོགས་གནང་བསྡད་ཀྱི་འདུག་ད་དེ་ནས་དེ་འདྲས་ངོ་སྤྲོད་བྱུང་སོང་། ང་རང་ཡང་དེ་འདྲ་རང་རེད། ཨ་ནི་འཇམ་དབྱངས་ཆོས་ཚོགས་ལ་ཡ་ད་ལྟ་ད་དམིགས་བསལ་དེ་བོད་པ་དེ་ཚོ་འཛོམས་དེ་འདྲ་ཅིག་མཐོང་བསྡད་པ་རེད། ཡིན་ནའི་དེའི་ནང་ལོགས་ལ་ཡ་ཅིག་གི་རྒྱུན་གཏན་ནས་འཛོམས་ང་ཚོ་འགྲོ་བཞག་དགོས་ར། ཨ་ནི་ཅིག་སློབ་ཚན་དེ་འདྲ་མང་པོ་ཅིག་སྦྱང་ཡ་ཡོད་པ་དང་དེ་འདྲ་ཅིག་ག་འདྲ་ཧ་གོ་སོང་། ད་དེ་འཇམ་དབྱངས་ཆོས་ཚོགས་ལ་ཡང་སེ་སླེབས་བྱེད་དུས་ཁོང་ཚོ་དེ་ལ་ནིའུ་སི་ལེ་ཊར་དང་དེ་ཚོ་ལ་སབ་སི་ཀ་རའིབ་བྱེད་དུས་དེའི་ནང་ལ་ག་རེ་ཡོད་མེད་ཚང་མ་ཧ་གོ་གི། ད་དེ་ཡང་ང་ཚོ་ངའི་གྲོགས་མོ་དེ་འདྲ་དེའི་སྔོན་ལ་དེ་ཀོར་སི་བྱེད་མྱོང་དེ་འདྲ་ཡོད་རེད། དེ་འདྲའི་རྒྱུན་ཧ་གོ་སོང་། ང་རང་ཡིན་ན་ནི་འཇམ་དབྱངས་སེན་ཊར་གྱི་ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། དེ་འདྲའི་ཕོ་ལོ་བྱེད་དགོས་ར། འདི་ཚོ་ནང་ལ་ཁོང་ཚོས་ཀྱི་དེ་འདྲའི་ཁྱབ་བསྒྲགས་ཐོན་སོང་ནི་དེ་གོ་སྐབས་ཡག་པོ་མཐོང་སོང་། རེད་རེད། ད་ད་ལྟ་ག་ལབ་རེད། ང་ཚོ་སྤྱིར་བཏང་ད་བོད་པ་མང་ཆེ་སྐྱེ་དུས་ནས་ད་ནང་པའི་གི་ཅིག་ག་ལབ་རེད། ནང་མི་ཞིག་ནང་ལ་སྐྱེ་སླེབས་དགོས་རེད། དེ་ཡིན་དུས་ང་ཚོ་གི་ནང་ཆོས་སྒང་ལ་དམིགས་བསལ་ག་རེ་ཡིན་ན་བསམ་ཡས་ཀྱི་བསམ་བློ་ཅིག་སླེབས་ཁག་པོ་འདུག་ཁྱེད་རང་གཉིས་ནང་ཆོས་དེ་སྒང་ལ་དབྱིངས་སླེབས་དེ་ག་འདྲས་སླེབས་སོང་། ཨ་ནི་དཔེར་ན་འཆི་མེད་ལགས་ཀྱིས་གསུངས་ཡོད་ན། ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་ད་བོད་པ་ཡིན་པ་ཙམ་སྐྱེ་དུས་ནས་ནང་པ་ར། ཨ་ནི་ཡིན་ནའི་ད་ནང་པ་ལབ་ན་ག་རེ་ལ་ལབ་དགོས་རེད། ང་ཚོ་དཀོན་མཆོག་གསུམ་ལ་བསམ་བློ་བཏང་ཡིན། བྱས་ན་ཨ་ནི་ནང་པ་ལབ་དགོས་ར། ཨ་ནི་ཡིན་ནའི་དཀོན་མཆོག་གསུམ་ལབ་ན་ག་རེ་ལབ་དགོས་རེད། འོ་དེ་ཚོ་ནི་ང་རང་ད་ཤེས་འདོད་བྱུང་སོང་། ཨ་ནི་དེ་མ་ཚད་ནི་སྐུ་མདུན་གྱིས་ག་དུས་ནས་བཀའ་སློབ་གནང་དུས་ཙམ་ནས་ནང་ཆོས་ལབ་ཡ་དེ་ནི་དད་པ་གཅིག་པུ་བྱས་ནས་བསྡད་བསྡད་ཡ་མ་རེད། ཨ་ནི་སོ་སོ་གི་རིག་པའི་གི་རྩད་གཅོད་དང་ཨ་ནི་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཨེ་འདྲ་གསུངས་དང་ཨ་ནི་དེ་བྱས་ཙང་ཨ་ནི་ང་སློབ་སྦྱོང་དེ་ཕྱིན། བཟང་ལགས་ག་རེ་བསམ་གྱི་འདུག་ལགས། དེ་ནང་ཆོས་ལ་དེ་འཛུལ་དགོས་ཡ་དེ་དང་དབྱིངས་སླེབས་ཡ་དེ་ག་འདྲ་རེད་གསུང་གི་ཡོད་རེད། རེད་རེད་རེད། ད་དེ་ཨེ་འདྲ་དུས་རྒྱུན་དུ་ང་རང་ཁ་འདོན་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་ད་འཇམ་དབྱངས་ཆོས་ཚོགས་ལ་ཐེངས་དང་པོ་ཆགས་འགྲོ་གི་ཡོད། དེ་དབྱིངས་ལབ་དགོས་རེད། དོ་སྣང་དེ་ག་འདྲ་སླེབས་པ་རེད་ཞུ་བ་ཡིན་ན། སྔོན་མ་ཕལ་ཆེར་2015ཡིན་ས་རེད། དེ་དུས་གོང་ས་མཆོག་ལོན་ཌོན་ལ་ཆིབས་བསྒྱུར་གནང་། ད་ང་ཚོ་བོད་པ་ཚོ་ལ་བཀའ་སློབ་གནང་རེད། བཀའ་སློབ་ནང་ལ་ད་བོད་པ་ཚོ་ནང་ཆོས་སྦྱང་ཡ་དེ་གལ་ཆེན་པོ་རེད། ཨ་ནི་ནང་ཆོས་སྦྱང་ན་ཨ་ནི་དང་པོ་བདེན་པ་གཉིས་སྦྱང་། བདེན་པ་བཞི་དང་དེ་མར་རིམ་པས་འགྲོ་ན་ཨ་ནི་ཡག་པོ་ཡོད་རེད། དེ་འདྲའི་བཀའ་ཕེབས་ས། ད་དེའི་རྗེས་ལ་ང་རང་གིས་ད་འོ་བདེན་པ་གཉིས་དེ་གཅིག་སྦྱང་དགོས་འདུག་བསམ་ནས་དེ་འདྲའི་བསམ་བློ་འདྲ་བོ་འཁོར་བྱས། ཨ་ནི་ང་ཚོ་གྲོགས་མོ་ནང་ལོགས་ལ་བདེན་པ་གཉིས་སྐོར་ལ་གྲོས་བསྡུར་ཐེངས་མ་ཁ་ཤས་བྱས་མྱོང་། དེ་ནས་རྒྱ་གར་ལ་གུང་སེང་ཕྱིན། ད་ལྟ་མོན་གྷོ་དགའ་ལྡན་བྱང་རྩེ་ཡོད་ར། དེ་ལ་ད་ལྟ་ཁོང་མཁན་རིན་པོ་ཆེ་ཟུར་པ་ཆགས་བསྡད་འདུག་ཁོ་རང་སྐུ་མདུན་ལ་ད་སྐུ་མཁྱེན་ང་ལ་བདེན་པ་གཉིས། ང་བདུན་ཕྲག་གཅིག་ལྷག་ཙམ་དུས་ཚོད་ཡོད། བདེན་པ་གཉིས་དེ་སྐོར་ལ་སྐུ་མཁྱེན་འཛིན་གྲྭ་ཅིག་ཁྲིད་རོགས་གནང་ཞུས་ན་ཁོ་རང་གིས་གད་མོ་ཤོར་གནང་གི་འདུག་ད་ངེད་ཀྱིས་འགྲིག་གི་རེད། ཡིན་ནའི་ད་བདུན་ཕྲག་གཅིག་ལྷག་ཙམ་ནང་ལ་བདེན་པ་གཉིས་ལས་དེ་རྒྱ་ཆེན་པོ་ཞེ་པོ་རེད། གཏིང་ཟབ་པོ་ཞེ་པོ་རེད། དེ་འདྲའི་ཡོང་ཡ་ཡོད་མ་རེད། ཡིན་ནའི་ད་ངས་ཁྱེད་རང་ལ་བདེན་པ་གཉིས་སྐོར་ལ་ས་བཀྲ་འདྲ་བོ་ཅིག་བསྟན་ཐུབ་ཀྱི་རེད་གསུངས་སོང་ར། ད་དེ་བདུན་ཕྲག་གཅིག་ལྷག་ཙམ་ཕ་གིའི་ནང་ཆོས་བདེན་པ་གཉིས་སྐོར་སྦྱངས། ད་ཚུར་སླེབས་དུས་ད་ལས་སླ་པོ་མ་རེད་ཤག་ཡང་ན་མིན་ན་འཛིན་གྲྭ་འགྲོ་རྒྱུན་རིང་པོ་ཅིག་སློབ་སྦྱོང་བྱེད་ན་མི་ཤེས། ད་བདེན་པ་གཉིས་སྒང་ལ་དེ་འདྲའི་གོ་དུས་ད་ནང་ཆོས་དེ་དཔེ་གཏིང་ཟབ་པོ་ཡོད་ར། ད་དེ་ནས་ཚུར་སླེབས་ནས་ད་ང་ནང་ཆོས་སློབ་སྦྱོང་བྱེད་དགོས་འདུག་བསམ་ནས་བསམ་བློ་འཁོར། འཇམ་དབྱངས་ལ་འཛིན་གྲྭ་ཚོགས་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། ད་ཡིན་ནའི་དོགས་པ་དེ་ལ་དེ་སློབ་སྦྱོང་སྦྱང་མཁན་ཚང་མ་ཕྱི་རྒྱལ་མི་རེད་རེད་བསམ་ཡ་དང་། ད་དེ་དབྱིན་སྐད་ནས་ཡིན་དུས་ད་སོ་སོ་དེ་འདྲ་སྦྱང་མྱོང་ཅིག་ཡོད་མ་རེད། ད་དེ་ག་འདྲ་བྱེད་དགོས་ཡིན་ན་བསམ། ད་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་ཕར་འགྱངས། དེའི་རྗེས་ལ་ནི་ད་མིག་བཙུམ་ནས་འཛུལ་བཞག་ཡིན། ད་ལྟ་ལབ་དུས་ད་དཔེ་ཡང་ག་རེ་དེ་དབྱིན་ཇི་ནས་སློབ་ཁྲིད་ཁྲིད་ནས་དགེ་བཤེས་རྣམ་དག་ལགས་ཀྱིས་ལབ་སྟངས་དང་ག་རེ་ཡིན་ནའི་བྱས་སོ་སོ་ལ་དཔེ་ཡག་པོ་བྱུང་བསམ་གི་འདུག་དེ་འདྲ་དབྱིངས་སླེབས། ད་ལྟ་དེ་དགེ་བཤེས་རྣམ་དག་ལགས་འགྲོ་བཞིན་ན་དེ་ལ་ད་ནང་ཆོས་འཛིན་གྲྭ་གི་སློབ་ཁྲིད་གནང་མཁན་རྒན་ལགས་ཆགས་བསྡད་ཡོད་ར། དེ་ལ་ཨ་ནི་ད་ལྟ་སློབ་ཚན་དེ་གཙོ་བོ་ག་རེ་སྐོར་ལ་རེད་ཤག་ད་ང་ཚོ་དང་པོ་སློབ་ཚན་འཛུལ་ཡ་དེ་2022ནས་24བར་དུ་རེད། དེའི་སློབ་ཚན་དེའི་མིང་ལ་ད་དབྱིན་སྐད་ནས་ཡིན་དུས་Discovering Buddhism། དེ་ལ་ད་ནང་ཆོས་ངོ་སྤྲོད་རང་ཆགས་བསྡད་ཡོད། ད་དེའི་ནང་ལ་སློབ་ཚན་ཁག་13དེ་འདྲ་ཡོད་རེད། ད་སྒོམ། སྐྱབས་འགྲོ། ལས་འབྲས། སྟོང་ཉིད། ད་དེ་གཞི་བཞག་ས་དེ་ཕལ་ཆེར་ལམ་རིམ་ལ་གཞི་བཞག་བྱས་འདྲ་སློབ་ཚན་ཁྲིད་གནང་གི་འདུག་ལགས། དེའི་རྗེས་ལ་དེ་ལོ་2022ནས་24རེད། དེའི་རྗེས་ལ་ནི་ཡང་ ད་Exploring Buddhism ལབ་ནས་ད་འདི་ངས་དེ་ནང་ཆོས་ངོ་སྤྲོད་རང་ཆགས་བསྡད་ཡོད་ར། ཨ་ནི་དེ་རྗེས་དེ་ད་དེ་ག་ལ་ཏིས་རྒྱས་བཤད་མང་རུ་ཡོད་རྒྱུ། ད་ཡང་དེ་ཡང་ཟླ་བ་15སློབ་སྦྱོང་དེ་འདྲ་གཅིག་པ་འདྲ་བོ་རེད་ལགས། ཡ། ཨ་ནི་འཆི་མེད་ལགས་ད་ལྟ་དེ་གི་བཟང་མོ་ལགས་ཀྱི་དེ་ད་སློབ་ཚན་དེ་ག་རེ་ཡོད་མེད་སྐོར་ལ་འགྲེལ་བཤད་སྐྱོན་གནང་སོང་། ཁྱེད་རང་གིས་ད་ལྟ་སློབ་ཚན་དེ་སྦྱང་ཡ་ལ་ར་སོ་སོ་ནང་ཆོས་ཀྱི་གོ་རྟོགས་ད་ལྟ་བཟང་མོ་ལགས་འགྲོ་ཡིན་ན་དེ་སྒང་ལ་གོ་རྟོགས་ཅིག་སོ་སོ་སྦྱང་ཡ་གི་དངོས་ནས་འབད་བརྩོན་གནང་ཡོད་ར། འདི་སྒང་ལ་སློབ་ཚན་དེ་ལེན་ཡོད་ར། གལ་སྲིད་ཁྱེད་རང་འདྲ་བོ་ཡིན་ན་ནང་ཆོས་སྒང་ལ་གོ་རྟོགས་ཅིག་མི་གོ་རྟོགས་ཅན་མེད་སྐྱོ་ཅིག་ནས་ནང་ཆོས་དེ་ད་ལྟ་འཛིན་གྲྭ་དེ་ལེན་ཐུབ་ཡས་འདུག་བསམ་གྱི་འདུག་ག་རེ་བསམ་གྱི་འདུག་དེ་ནང་ལ་འདི་འཛིན་གྲྭ་དེ་མང་ལོས་འདུག་འཛིན་གྲྭ་དེ་ག་འདྲས་སྐོར་འཛིན་གྲྭ་གི་སྒྲོམ་གཞི་འདྲ་བོ་ཅིག་སྤྱིར་བཏང་རྒྱུན་ལྡན་གྱི་འཛིན་གྲྭ་དེ་ག་འདྲས་འདྲ་བོ་ཅིག་ཚུགས་འདུག་ཨ་ནི་དེ་སློབ་སྦྱོང་བྱེད་ཡ་ལ་ངའི་བསམ་པ་ལ་ནང་ཆོས་དངོས་ནས་ག་རེ་ཅིག་ཤེས་དགོས་མི་འདུག་ང་འདྲ་བོ་ཡིན་ན་ད་ང་རང་ནང་པ་ཡིན་ལབ་ནས་ད་འགྲོ་དེར་མ་ཤེས། ད་སློབ་གྲྭ་ལ་ཡིན་ན་ཞལ་འདོན་དང་དེ་ཚོ་སྐྱོ་བོ་རེད་ནས་ཞལ་འདོན་ནང་ལོགས་ཚིག་དེ་ཚོ་དོན་དག་ག་རེ་ཡིན་མིན་དེ་ག་གོ་ཚོད་གོ་མ་རེད། ད་ཏེས་ཏེས་ད་གོ་ཚོད་གོ་ར། ཡིན་ནའི་གི་ཨ་ནི་དུས་ད་ང་རང་འདྲ་བོ་ཡིན་ན་ད་བེད་ཁོ་རང་ཨིན་ཇི་སྐད་ལ་མ་སོང་བི་གི་ནར་ཡིན་བསམ་གི་འདུག་ར། ཨ་ནི་ང་རང་སློབ་སྦྱོང་བྱེད་དུས་ཙམ་ནས་དེ་ང་འདྲ་བོ་ཨ་ནི་འདི་སྒང་ལ་ད་ཅི་གས་ནང་ཆོས་ལ་ཅི་ཡས་འདི་ཧ་མ་གོ་ངེས་ཅན་ནས་གས་ཨ་ནི་སྐུ་མདུན་གྱི་གསུང་གི་དང་ང་ཚོ་ནང་ཆོས་འདི་རི་ལི་ཇན་མ་རེད་ཟེར་ར། ད་གང་ལྟར་ཚན་རིག་ཁ་ཤས་ཀྱིས་རི་ལི་ཇན་མ་རེད་འདི་ Science of Mind རེད་གསུང་གི་རེད། བྱས་ཙང་ད་འདི་མི་སུ་ཡིན་ནའི་འཛམ་གླིང་ནང་ལ་ནང་པ་ཡིན་ནའི་རེད་ནང་པ་མིན་ནའི་རེད་སུ་ཡིན་ནའི་གས་ཨ་ནི་འདི་བྱེད་ཐུབ་འདུག་བསམ་གི་འདུག་ནའོ། ད་ལྟ་བཟང་མོ་ལགས་ཀྱིས་ད་གིན་ཅིག་འདི་ནང་ལ་སློབ་ཚན་འདི་གི་བརྗོད་བྱ་མང་པོ་ཅིག་འགྲེལ་བཤད་སྐྱོན་གནང་སོང་། སྐྱབས་འགྲོ་ཨ་ནི་སྟོང་ཉིད་ད་དེ་འདྲ་མང་པོ་ཅིག་བཟང་མོ་ལགས་ཀྱིས་སློབ་ཚན་འདི་ཚོ་ཚང་མ་ནང་ནས་སོ་སོ་ལ་དངོས་གནས་ཅིག་སེམས་འགུལ་ཐེབས་འདྲ་བོ་ཅིག་གི་ཅིག་དམིགས་བསལ་འདྲ་བོ་ཅིག་སློབ་ཚན་འདྲ་བོ་ཅིག་འདུག་པས། དེ་ནང་ལོགས་ལ་བརྗོད་བྱ་འདྲ་བོ་ཅིག་དམིགས་བསལ་སོ་སོ་གི་རྒྱུན་ལྡན་ནས་སོ་སོ་ཅིག་གི་མི་ཚེའི་ནང་ལ་ཡ་སྦྱོང་བརྡར་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་སེམས་ལ་ཟུག་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་སློབ་ཚན། ད་སློབ་ཚན་ཚང་མ་ད་གལ་ཆེན་པོ་ཞེ་པོ་རེད་བ། ད་ཡིན་ནའི་ད་ང་རང་ནང་ཆོས་ད་ཞེ་དྲག་འདི་སྔོན་ལ་སྦྱངས་མ་མྱོང་དུས་ལས་སླ་ཤོས་དེ་ད་ལྟ་ལས་འབྲས་སྐོར་དེ། ད་སྟོང་ཉིད་དང་དེ་འདྲའི་བསམ་བློ་བཏང་དུས་ད་དེ་སློབ་སྦྱོང་ཞེ་པོ་ཅིག་བྱས་ང་ལ་ཏིས་དཀའ་ལས་ཁག་པོ་འདུག་ད་ལས་འབྲས་དེ་ད་ང་རང་མི་དཀྱུས་མ་ཡིན་པའི་ཆ་ནས་ད་འདི་ལ་ག་ཞུ་དགོས་རེད། ད་མགོ་ཚོས་ཡ་དང་སོ་སོ་ལ་ཕན་ཐོགས་ཆེ་ཤོས་འདི་བྱུང་སོང་བསམ་གྱི་འདུག་ད་ལས་འབྲས་ཆ་བཞག་པ་ཡིན་ན་ད་ང་ཚོ་ནང་པ་སངས་རྒྱས་ཡིན་དུས། ད་ལས་ཀ་ག་རེ་བྱས་ནས་སོ་སོའི་ལས་ཅིག་བྱས་ནས་དེ་འབྲས་བུ་ཅིག་སྨིན་འགྲོ་གི་ཡོད་ར། དེ་ལབ་དུས་ད་འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཞེ་པོ་ཡོད་རེད། འགའ་ཤས་ཨོ་ཡག་པོ་བྱུང་ནའི་གོཌ་གིས་གནང་རེད། སྡུག་ཅག་བྱུང་ནའི་གོཌ་གིས་གནང་རེད་ལབ་ནས་ཕར་བཞག་བཞག་ཡ་ཅིག་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་ཡོད་དུས་ལས་ཀ་ག་རེ་བྱས་ནས་སོ་སོ་རང་གིས་ད་བྱས་པའི་འབྲས་བུ་དེ་རེད། ད་དེ་བྱེད་དུས་ང་ལ་ལས་འབྲས་དེ་སོ་སོ་ལས་བསམ་བློ་བཏང་དུས་ད་ང་དགེ་བ་ཆེན་པོ་འདྲ་རེད་ཞུ་གི་མེད། ཡིན་ནའི་དེ་ཨ་ཝེར་ནེས་དེ་སླེབས་ཀྱི་འདུག་ད་དེ་བྱས་ནས་ད་ལས་འབྲས་དེ་སྐོར་ལ་ད་ཡག་ཤོས་ཅིག་དེ་བྱུང་ཡག་པོ་བྱུང་སོང་། ད་དཔེར་ན་ཆ་བཞག་ན་ད་དགེ་བཤེས་རྣམ་དག་ལགས་གསུང་ཡ་ལ་ལས་འབྲས་ལ་པི་རིན་སི་པལ་བཞི་ཡོད་རེད་དེ་འདྲ་གསུང་གི་འདུག་ར། ད་དེ་ལས་འབྲས་ཀྱི་རྣམ་གཞག་འདྲ་བོ་གསུང་གི་ཡོད་ས་རེད། ད་ལས་ལབ་ཡ་དེ་ལས་ངེས་པ་རེད། ད་དེ་སོ་སོ་ལ་ད་ཡོང་ཡ་རང་ཌེ་ཕི་ནེཊ་དེ་འདྲ་བྱས། ཨ་ནི་ལས་ལབ་ཡ་དེ་ད་འཕེལ་ཆེ་གི་རེད། ད་ལས་ངེས་པ་ལབ་ན་ད་ང་ཚོས་ཀྱི་སོ་སོ་ད་དཔེ་ཆ་བཞག་ན་དགེ་བཤེས་ལགས་དེ་འདྲ་གསུང་གི་རེད། ང་ཚོས་མར་འབྲས་ཅིག་བཏབ་ན་ཡར་འབྲས་རང་སྐྱེ་གི་རེད། མར་གྲོ་ཅིག་བཏབ་ན་ཡར་གྲོ་སྐྱེ་གི་རེད། དེ་ལབ་དུས་བྱ་བ་དགེ་བ་ཅིག་བྱས་ན་འབྲས་བུ་བདེ་བ་རག་ཡ། བྱ་བ་སྡིག་པ་ཅིག་བྱས་ན་འབྲས་བུ་སྡུག་བསྔལ་རག་ཡ། ད་དེ་འདྲས་གསུངས་དུས་དེ་ཚོ་བསམ་བློ་བཏང་དུས་དཔེ་ཁྱད་པར་ཡོང་གི་འདུག་ཨ་ནི་དེ་ག་ལ་ད་རྣམ་གཞག་གཉིས་པ་དེ་ལས་འཕེལ་ཆེ་བ་ལབ་འདུག་ད་ཨེ་འདྲས་ཡིན་ས་རེད། ད་ང་ཚོ་ལས་འབྲས་དེ་སོ་སོའི་སེམས་པ་ལ་ད་དགེ་བ་ཆུང་ཆུང་ཅིག་མི་ཤེས་བསགས་མེད་བསམ་གོ་ར། བསགས་མེད་བསམ་དུས་ད་དེ་བདེ་བ་དེ་ཆུང་ཆུང་ཅིག་རག་ཡ། ཡང་སོ་སོའི་སེམས་པ་ལ་ཨོ་ད་སྡིག་པ་དེ་ད་ངས་ཀྱི་སྐྱག་རྫུན་བཤད་ཡིན། ད་དེ་ད་ཆུང་ཆུང་རེད་བསམ་ན་དེ་ཁ་ཅིག་རྒྱུ་དེ་སྡིག་པ་ཆེན་པོ་ཆགས་ཡ། ད་ད་ལྟ་ཨེ་འདྲ་གསུང་གི་འདུག་དགེ་བཤེས་ལགས་ཀྱི་དཔེ་དེ་ལ་ང་ཚོས་ཀྱི་ཨེ་པལ་སོན་ཅིག་མར་བཏབ་ན། མར་བཏབ་པས་དེ་ད་འབྲུ་ཆུང་ཆུང་ཞིག་བཏབ་ར། ད་ཡིན་ནའི་དེ་ལ་ཡར་འཕེལ་ཡ་དེ་སྡོང་པོ་སྐྱེས། སྡོང་པོ་ལ་ཨེ་པལ་100་200་དེ་འདྲ་འཕེལ་གི་ར། དེ་འདྲ་ལབ་དུས་ད་སྡིག་པ་ཆུང་ཆུང་བྱས་ནས་སོ་སོས་ཀྱི་ད་རྒྱུན་དུ་གཟབ་གཟབ་བྱེད་ཡ་དེ་འདྲ་བྱས། ཨ་ནི་གསུམ་པ་དེ་ལ་འདི་གསུང་གི་འདུག་ད་ ལས་དེ་ད་ཀུན་བཟང་ལགས་ཀྱིས་ད་བྱ་བ་ཡག་པོ་ཞིག་བྱས་ཡོད་ན་དེ་གི་འབྲས་བུ་དེ་ང་ལ་སྨིན་ཡ་ཡོད་མི་འདུག་ཨ། ད་ཨེ་འདྲ་ཡིན་ས་རེད་ད། ལས་འབྲས་ལབ་དེ་ཨིན་ཌི་བི་ཇུ་ཨལ། ངེད་ཀྱིས་ཡག་པོ་བྱས་ན་ང་ལ་སྨིན་ཡ། ངེད་ཀྱིས་སྡུག་ཅག་བྱས་ན་ང་ལ་སྨིན་ཡ་མི་ཤེས། ངེད་ཀྱིས་བྱ་བ་བྱས་པ་དེ་ཁྱེད་རང་ལ་སྨིན་ཡ་མེད་པ་དེ་འདྲས། ད་དེ་སོ་སོ་དེ་སོ་སོ་རང་ལ་ཡོང་ཡ། ཨ་ནི་བཞི་པ་དེ་ད། ང་ཚོས་ལས་བསགས་དུས་ད་ངས་ལས་སྡུག་ཅག་བསགས་ཡིན་དཔེ་བསགས་སོང་བསམ་ནས་བཞག་ཡ་མེད་པ་བྱས། ད་ལས་དེ་ལས་ཡང་འགྱུར་བ་ཏོག་ཙམ་འགྲོ་ཡ་འདུག་ད་ང་ཚོས་སྡིག་པའི་ལས་བྱས་ན་ད་ལྟ་ཨེ་འདྲ་གསུང་གི་འདུག four opponent power ལབ་ནས། འདི་གསུང་གི་ཡོད་ས་རེད། གཉེན་པོ་སྟོབས་བཞིའི་སྒོ་ནས་ཨ་ནི་བཤགས་པ་བྱས་ན་དག་ཡ་ཡོད་རྒྱུ། ད་བཤགས་པ་བྱེད་ཡ་འདི་ལས་དང་པོ་འགྱོད་པ་སྐྱེས། ད་ངས་ལས་ཀ་འདི་སྡུག་ག་བྱས་ཤག་ད་ལས་ཀ་འདི་ངས་མ་བྱས་ན་ཏག་ཏག་རེད་ཤག་བསམ་ནས་འགྱོད་པ་སྐྱེས། ཡང་འགྱོད་པ་སྐྱེས་ཚར་དུས་འདིའི་རྗེས་ལ་ད་ང་ཚོ་སྡིག་པ་བསགས་ས་འདི་ལ་གཞི་འདྲ་བོ་དེ་གཉིས་རེད་ཤག་ད་སྐྱབས་ཡུལ་ལ་བརྟེན་ནས་སྡིག་པ་གཅིག་བསགས་ཀྱི་འདུག་ད་ང་ཚོས་ཡང་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་དུས་ད་སོ་སོའི་སྡིག་པ་དེ་བསགས་ཡ་དེ་སྐྱབས་ཡུལ་ཡིན་བསམ་ན་སྐྱབས་འགྲོ་སྒོམ་ཡ་དང་། ད་སེམས་ཅན་ཡིན་བསམ་ན་བྱང་ཆུབ་སེམས་སྒོམ་ཡ་དེ་འདྲའི་འདྲ་བོ་བྱེད། ཡང་དེའི་རྗེས་ལ་ད་སོ་སོའི་ལྟ་བུ་སྡིག་པ་བསགས་ཡ་ན་ནི་སྡིག་པ་དག་ཡ་ལ་ཡང་ཐབས་ཤེས་རིམ་པ་མང་པོ་གསུང་གི་འདུག་ད་དེ་འདྲའི་སྔགས་བསགས་ཡ་དེ་འདྲའི་ད་ང་ཚོའི་ནམ་རྒྱུན་ནས་སྤྱི་བཏང་ནས་ལྟུང་བཤགས་ཞལ་འདོན་དེ་འདྲ་འདུག་སངས་རྒྱས་37ལ་ཕྱག་ཕུལ་ཡ་ད་དེ་འདྲའི་བྱས་ན་ནི་ཡང་སྡིག་པ་ཆེན་པོ་ཡོད་རྒྱུ་དེ་ཚོ་དེ་སྲབ་རུ་འགྲོ་ཡ་དེ་འདྲ་དང་། ཡང་སྡིག་པ་ཆུང་ཆུང་དེ་འདྲ་ཡིན་ན་དག་འགྲོ་ཡ། ད་དེ་ལ་དུས་སྡིག་པ་ཡོད་རྒྱུ་དེ་རྦད་སོ་སོས་འཁྱེར་དགོས་ཡ་དེ་ཁྱབ་ཀྱི་མི་འདུག་དེ་ལ་ཐབས་ཤེས་བྱས་ནས་ཅེན་ཇི་བྱེད་ཡ་འདུག་དེ་འདྲའི་འདྲ་བོ་བྱས། ཨ་ནི་བཞི་པ་དེ་ལ་ད་དེ་གའི་ཚང་མ་ཚར་དུས་ཨ་ནི་སོ་སོས་ད་ང་རྗེས་མ་ནས་དེ་འདྲ་ཅི་བྱེད་ཀྱི་མེད་བསམ་ནས་པྲོ་མིས་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ད་དེ་འདྲས་བྱས་བསྡད་ན་ད་སོ་སོས་ནམ་རྒྱུན་ནས་དུས་རྟག་ཏུ་བསམ་བློ་བཏང་ཡ་དེ་མི་དགེ་བ་10དེ་ད་ང་ཚོ་ལུས་ངག་ཡིད་གསུམ་ནས་ད་མི་དགེ་བ་མང་པོ་བྱུང་བ་ད་དེ་ཚོ་ལ་ག་ཚོད་སྤང་ཐུབ་ཐུབ་བསམ་བློ་བཏང་ཡ་དེ་བྱས། ཨ་ནི་དགེ་བ་དེ་ཚོ་ག་ཚོད་སྒྲུབ་ཐུབ་ཐུབ་བྱས། ད་དེ་སྐོར་ལ་ལས་འབྲས་དེ་ལ་ང་ལ་ཕན་ཐོགས་ཞེ་པོ་བྱུང་། ད་ཡིན་ནའི་ང་ཉམས་ལེན་ཡོད་ད་ཨེ་འདྲ་གལ་ཞུ་གི་མེད། ད་དེ་འདྲའི་སློབ་སྦྱོང་བྱེད་རྒྱུ་དེ་ར་ད་ཡིན་ནའི་སོ་སོ་ལ་དེ་སྦྱངས་ནས་བག་ཆགས་ཅིག་གིས་ད་བག་ཆགས་ཅིག་བསགས་ཡོད་མི་ཤེས། ཡང་དེ་འདྲའི་ཞེ་དྲག་ག་རེ་དེ་ཞུ་གི་མེད། རེད་རེད། བརྒྱ་ཆ་100ཐོན་ད། དམིགས་བསལ་ལས་འབྲས་འགྲོ་བ་ཡིན་ན་དཔེ་འདི་དང་རྒྱུན་ལྡན་ནས་ཅིག་དེ་བཟང་པོ་ལགས་ཀྱིས་འགྲེལ་བཤད་ཧང་སང་ཡང་སྐྱོན་གནང་སོང་། ད་ལས་འབྲས་ཀྱི་འགྲོ་སྟངས་ཀྱི་ཅིག་གཞི་རྩ་དེ་ཚོ་ཚང་མ་ཅིག་ཧ་གོ་བ་ཡིན་ན། ཨ་ནི་ང་ཚོ་གི་བོད་པའི་ནང་ཆོས་ཀྱི་ཅིག་ཧང་སང་ཡང་ཅིག་ག་རེ་འདུག་ཟེར་ན། ཁོ་དཀའ་ངལ་དེ་དཀའ་ངལ་ཡོད་པ་མཐོང་། དེ་ལ་དཀའ་ངལ་དེ་ལ་སོ་སོས་བྱེད་ཐུབ་ཡ་ཡོད་རྒྱུ། དེ་ན་སོ་སོ་དེ་ཅིག་གི་ནུས་པ་བཏོན་ཐུབ་ཡ་ཚང་མ་མི་གཞན་པ་ལ་བཏོན་མི་དགོས་ཅིག་སོ་སོ་རང་བྱེད་ཐུབ་ཡ་ཡོད་རྒྱུ། འདི་དཀའ་ངལ་དེ་ལ་ཡང་ཅིག་ནོར་འཁྲུལ་ཡོད་ན་གང་ཡིན་ཤོར་སྲིད་ར། འདི་ཤོར་དུས་ཙམ་པ་ཡང་གོ་སྐབས་ཡོད་པ་རེད་ཅིག་དེ་དངོས་གནས་ཅིག་ང་ཚོ་གི་དེ་འདྲ་ཅིག་ང་ཡང་ཅིག་ཧང་འགྲོ་བསམ་སོང་། ད་ལྟ་དམིགས་བསལ་ད་བཟང་པོ་ལགས་འགྲེལ་བཤད་སྐྱོན་བྱེད་དུས་དཔེ་གོ་བདེ་བོ་ཕྱིན་ཚོ་ཡག་པོ་རེད་སོང་། འཆི་མེད་ལགས་དེ་འདྲའི་འདྲ་བོ་ཅིག་ཁྱེད་ཉམས་མྱོང་བྱུང་ཡོད་ན། ང་ཚོའི་གི་སློབ་ཚན་ད་དེ་ཊོ་པིག་13ཟེར་ར། འདི་ནང་ལ་དང་ཤོས་དེ་འདི་རེད། Mind and its potential། སེམས་དང་སེམས་ཀྱི་ནུས་པ་ལབ་པ་ར། ད་ང་རང་འདྲ་བོ་ཡིན་ན་འདི་སོ་སོའི་མི་ཚེ་ནང་ལ་ད་ཉིན་རེའི་མི་ཚེ་ནང་ལ་དཔེ་ཕན་ཐོགས་པོ་བྱུང་སོང་། ག་ཅི་ལབ་ན་ད་ནམ་རྒྱུན་ནས་ང་རང་ཚོ་ད་མི་ཚང་མ་ཨི་མོ་ཤན་སི་འདྲ་མ་འདྲ་ཡོད་ར། ཁོང་ཁྲོ་ང་རྒྱལ་ཞེ་སྡང་ཚང་མ་ཡོད་ར། ད་ཡིན་ནའི་འདི་སོ་སོ་ཁོང་ཁྲོ་ཅིག་ཟ་དུས་ཙམ་ནས་ལམ་སང་ཁོང་ཁྲོ་འདི་ཡིས་ད་དབང་བསྡུས་བྱས་ད་འདི་བར་ལ་འགྲོ་གོ་ར། ཨ་ནི་ད་འདི་ཚོ་སེམས་དང་འདི་ཚོ་སྐོར་ལ་སློབ་སྦྱོང་བྱེད་དུས་ཙམ་ནས་ཨ་ནི་སོ་སོ་དང་སོ་སོའི་གི་ཨི་མོ་ཤན་བར་རྒྱང་བཞག་ཡས་བརྗོད་ར། འོ་འདི་འདི་ཆུ་ཕན་ཐོགས་འདུག་ཨ་ནི་ད་སྤྱིར་བཏང་འདི་སློབ་ཚན་སྦྱང་དུས་ཙམ་ནས་འདི་ཚང་མ་འགྲེལ་བཤད་མང་པོ་སྤེལ་ཡོད་ར། ཨ་ནི་ད་སྤྱིར་བཏང་ནས་ད་འདི་མའིན་ཌི་ལབ་ཡས་འདི་ཁོ་རང་དཔེ་གཏིང་ཟབ་པོ་ཡིན་ས་རེད། ང་འདི་ཚོ་ད་དེ་འདྲའི་གཏིང་ཟབ་པོ་དེ་འདྲ་ད་ཤེས་མ་སོང་། ཡིན་ནའི་གི་ད་ཤེས་པ་འདི་ཨ་ནི་སོ་སོ་ལ་དཔེ་ཕན་ཐོགས། སྤྱིར་བཏང་ནས་སེམས་ཀྱི་ནུས་པ་འདི་མི་ཚང་མ་ལ་ནུས་པ་གཅིག་པ་ཡོད་ར། ཨ་ནི་ང་ཚོ་ད་ནང་པ་ཆོས་ནང་ལ་འདི་སེམས་འདི་ད་མི་ཚང་མ་སེམས་ཁ་ཊུ་ནེ་ཅར་འདི་དཔེ་གཙང་མ་རེད། ཌའི་མོན་ནང་བཞིན་རེད་ལབ་པ་རེད། ད་ང་ཚོ་ལ་ད་འདི་ཐི་རི་པོའི་ཟན་ལབ་ད་འདོད་ཆགས་ཞེ་སྡང་གཏི་མུག་ད་འདི་ཚོ་ཚང་མ་ཌའི་མོན་དེ་ལ་ད་དྲེག་པ་འཁོར་བསྡད་ཡོད་འགྲོ། ད་མི་ཚང་མ་ལ་ད་ངས་ད་སེམས་གཙང་མ་འདི་མི་ཚང་མ་ལ་ཡོད་རེད། བྱས་ཙང་མི་ཚང་མ་ལ་ད་སངས་རྒྱས་ཆགས་ཡས་ཀྱི་ནུས་པ་འདི་ཡོད་རེད་ལབ་དགོས་ར། མི་ཁ་ལོར་ད་དཔེར་ན་ཆ་བཞག་ན་ད་ཨེ་འདྲའི་སེམས་ཅན་ཁྱི་འདྲ་བོ་ཅིག་ནས་ཀྱི་ད་ཨེ་འདྲའི་འདི་སེམས་འདི་ཊུ་ནེ་ཅར་འདི་ཡོད་རེད་ལབ་དགོས་ར། ད་ཡིན་ནའི་ང་ཚོ་མི་ལ་དམིགས་བསལ་ག་རེ་ཡོད་ལབ་ན་ང་ཚོ་ལ་རིག་པ་ཡོད་ར། ང་ཚོ་རིག་པ་འདི་ དེ་བྱས་ནས་ཨ་ནི་བརྟག་དཔྱད་བྱས། སྦྱོང་བརྡར་བྱས། སློབ་སྦྱོང་བྱས་བྱས་བྱས་འདི་དཔེ་ཕན་ཐོགས་སོང་ང་རང་ལ། འདི་འདྲ་རང་བཞིན་ང་ད། རེད་རེད་རེད། ནམ་རྒྱུན་ཁ་ལོ་ར་ང་ཚོ་སེམས་ཀྱི་རྣམ་གཞག་འདི་ཚོ་ཅིག་གི་སོ་སོ་གི་དོ་སྣང་སྤྲད། ཨ་ནི་ཁོ་ད་ཉོན་མོངས་དུག་གསུམ་འདྲ་བའི་གི་ཁོ་རང་གི་རང་བཞིན་འདྲ་བོ་ཅིག་ཧ་གོ། དེ་འདྲ་བྱས་ན་ཁོ་ཁ་ལོ་རེད། དེ་ཚོའི་རྒྱུན་ཚང་མ་སོ་སོ་ལ་རེ་བ་ཡོད་རྒྱུ་འདྲ་བོ་ཅིག་གི་དེ་ཚོ་ཅིག་དེ་ཚོ་ལ་ཁ་གཏད་བཅག་ཡ་འདུག་བསམ་ཡ་འདྲ་བོ་ཅིག་གང་ལྟར་ང་ཚོ་མང་པོ་དེ་འདྲ་ད་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་རེད། ག་ས་ག་ལ་ང་ཚོ་ཅིག་མི་སྐད་ཆ་བཤད་བསྡད་མཁན་མང་པོ་ཡོད་རེད། ཕལ་ཆེར་གྱི་ཧ་ལམ་མ་སོང་ནས་ཉོན་མོངས་དུག་གསུམ་དེ་ཡོད་ན་གལ་ཡོད་མ་རེད། ཉོན་མོངས་དུག་གསུམ་ཏིས་ཡོད་ན་ཨ་ནི་ཡག་པོ་བཟོས་ཐུབ་རེད། དེ་འདྲའི་ལབ་ཡ་གི་སྐད་ཆ་འདྲ་བོ་ཅིག་མང་པོ་བཤད། ཨ་ནི་མང་པོ་ཅིག་ང་ཚོ་ཕར་ཚུར་འདི་བྱེད་འདུག་ད་འདི་བདེན་པ་ཡིན་ས་རེད་བསམ་བསྡད་ཡོད། ག་ལ་ནི་འདི་ལ་སྐྱོན་མ་མཐོང་ཡ་ཅོ། ད་ང་ཚོ་ནང་ཆོས་ནང་ལ་ད་ལྟ་སྐྱོན་མཐོང་སྐྱོན་མཐོང་ཡ་དེ་ཡང་ད་ག་སེ་པ་ཨེ་འདྲ་ཡིན་ས་རེད་མེད་པ་བྱས་ནས་ཡང་ཚུར་རྣམ་དཔྱོད་བྱས་ནས་ད་སེམས་ཅན་དང་ཨ་ནི་སེམས་ཅན་གཞན་དང་མི་བར་ལ་དབྱེ་བ་འབྱེད་དེ་དང་ལ་ད་རྣམ་དཔྱོད་བེད་སྤྱོད་བཏང་ཡ་དེ་དེ་སྒང་ལ་ཅིག་མ་འདྲ་ཡོད་པ་དེ་དེ་དངོས་གནས་གནད་འགག་རེད་ཤག་ལ། ལའོ། གཅིག་ནས་ནི་ད་འདི་ཚོ་ཤེས་དུས་ཙམ་ནས་ཨ་ནི་ད་འདི་སྒང་ལ་ཡང་ང་ཚོ་བྱང་ཆུབ་སེམས་དཔའ་སྐོར་ལ་སྦྱང་དགོས་ར། བྱང་ཆུབ་སེམས་སྐོར་སྦྱང་དུས་ཙམ་ནས་ཨ་ནི་འདི་ནང་ལ་ད་མི་ཚང་མ་གཅིག་པ་རེད། བདེ་བ་དགོས་མཁན་སྡུག་བསྔལ་མ་དགོས་མཁན་ཚང་མ་གཅིག་པ་རེད། ཨ་ནི་འདི་འདྲའི་བསམ་བློ་གཅིག་བཏང་དུས་ཙམ་ནས་ཨ་ནི་ད་མི་གཞན་པ་གཅིག་གིས་སོ་སོ་ལ་ཚིག་རྩུབ་པོ་ལབ་ནའི་རེད། ཁོང་ཁྲོ་ལངས་ནའི་རེད། ཨ་ནི་སོ་སོ་ཡང་དེ་ལམ་སང་ཁོང་ཁྲོ་མ་ཟ་བྱས་སོ་སོ་བསམ་བློ་བཏང་ད། དེ་ནང་ཆོས་ནང་ལ་ད་སྦྱང་རྒྱུ་དེ་ཚོ་སོ་སོ་དྲན་གསོ་བླངས་བྱས། ཨ་ནི་མི་དེ་ད་སོ་སོ་ལ་ཁོང་ཁྲོ་ལངས་མཁན་མི་དེ་བདེ་བ་འདོད་མཁན་ཞིག་དང་སྡུག་བསྔལ་མ་འདོད་མཁན་ཅིག་རེད། ནི་ང་དང་གཅིག་པ་རེད་ཟེར་དུས་ཨ་ནི་སོ་སོ་ཁོང་ཁྲོ་གི་སེམས་དེ་ཉུང་བ་དང་ཡང་སྙིང་རྗེ་ག་ཅིག་སེམས་དེ་ཡང་དེ་ག་རེ་སྐྱེ་ཡ་དེ་ཕན་ཐོགས་འདུག་ནི། རེད་རེད། དངོས་གནས་ད་ལྟ་དམིགས་བསལ་ད་ལྟ་གི་འཛམ་གླིང་གི་གནས་སྟངས་དང་དེ་ཚོ་ལ་བསམ་བཏང་ཡིན་ན་ང་ཚོ་མི་ཚང་མ་མི་གཅིག་མཚུངས་ཡིན་པ་གི་བསམ་བློ་དེ་ཡལ་འགྲོ་འདུག་རེད། གཅིག་གི་གཅིག་གི་ཁ་ལ་རུ་ཁག་མ་སོང་ནས་མ་འདྲ་མ་འདྲ་བཟོས། ལུང་པ་ཕར་ཚུར་འཐེན་མཁན། ལུང་པ་ནང་ལོགས་ལ་ཡང་མི་རིགས་འཐེན་མཁན་དེ་འདྲ་ཤུགས་ཆེན་པོ་སླེབས་དུས་ད་ལྟ་དངོས་གནས་ད་ལྟ་འདིའི་སྒང་ལ་ཅིག་བསམ་བཏང་ཡ་ནི་ཚོ་དཔེ་གནད་འགག་འདྲ་བོ་ཆགས་བསྡད་དུས། ད་ག་ད་ང་ཚོའི་སྐད་ཆ་ཅིག་དེ་འཕྲོས་འགྲོ་དུས་ནི་གནད་འགག་དཔེ་གལ་ཆེན་པོ་ཆགས་ཡོད། ད་ལྟ་གི་ནང་ཆོས་འཛིན་གྲྭ་དེ་འགྲོ་ཡོད་ར། ནང་ཆོས་འཛིན་གྲྭ་ནང་ལ་ད་ཁྱེད་རང་གཉིས་བོད་པ་གཅིག་པོ་རེད་འདུག་ཨིན་ཇི་ཡིན་དེ་འདུག་ཡང་ན་བོད་པ་མང་ལོས་འདུག་འཛིན་གྲྭ་དེ་ནང་ལ། ཨ་ནི་ད་དཔེར་ན་འཆི་མེད་ལགས་དེ་དབྱིན་ཡུལ་སླེབས་ནས་ལོ་ག་ཚོད་ཙམ་འགྲོ་གི་རེད། ང་ལོ་20་ལྷག་ཙམ་འགྲོ་སོང་། བཟང་མོ་ལགས་ལོ་ག་ཚོད་ཙམ་འགྲོ་གི་རེད། ང་ལོ་20། ལགས། ད་ད་ལྟ་འཛིན་གྲྭ་ནང་ལ་ཁོང་ཚོ་སླེབས་མཁན་བོད་པ་གཞན་པ་འདུག་གཞན་པ་ཡོད་ན་ཁོང་ཚོ་དེ་ལ་སླེབས་ནས་ད་རྒྱུན་རིང་པོ་བསྡད་རྒྱུ་རེད་འདུག་ཡང་ན་ཉེ་ཆར་རང་སླེབས་རྒྱུ་རེད་འདུག་ཨ་ནི་ད་འཛིན་གྲྭ་ནང་ལ་གཞན་པ་ཨིན་ཇི་ཡིན་དེ་ཡོད་ན་ཨ་ནི་དེ་བར་དུ་ལ་ཡང་ཅིག་གྲོས་བསྡུར་འདྲ་བོ་ཡོང་གི་འདུག་ཁོང་ཚོའི་བསམ་སྟངས་དང་ག་འདྲ་རེད་འདུག་ང་ཚོ་བོད་པ་འདི་ཚོའི་བསམ་སྟངས་དང་ག་འདྲ་རེད་འདུག་བཟང་མོ་ལགས་ཅིག་གསུངས་དང་། རེད། ད་ང་ཚོ་དང་པོ་འཛིན་གྲྭ་དང་པོ་དེ་2022་ནས་14་ཡོད་དུས་བོད་པ་འཆི་མེད་ང་གཉིས་གཅིག་པོ་རེད་ཤག་ར། ལགས་རེད། རེད། འཆི་མེད་ང་གཉིས་གཅིག་པོ་རེད་ཤག་ད་དེ་སློབ་ཚན་འདི་ཚར་ནས་Exploring Buddhism་བྱེད་དུས་ང་ཚོ་བོད་པ་འགའ་ཤས་ཅིག་ཡོད་ལགས། ད་ཁོང་ཚོ་ད་ལྟ་བོད་པ་གསུམ་བཞི་ལྔ་ལགས་འདུག་ད་དེ་ད་ལྟ་དྲ་རྒྱ་ནས་འཛུལ་ཞུགས་གནང་མཁན་དང་དེ་ལ་འཛིན་གྲྭ་ལ་ཕེབས་མཁན་དང་ཚང་མ་བསྡོམས་ནས་དང་པོ་Discovering Buddhism་དེ་ལ་མི་100་ལྷག་ཙམ་ཡོད་རེད། ད་ཡིན་ནའི་ད་དེ་དུས་བོད་པ་ང་གཉིས་མི་ཤི་ཚང་མ་ཕྱི་རྒྱལ་ཆགས་འགྲོ་གི་ཡོད་རེད། ད་དེ་ནས་ད་ལྟ་དགེ་བཤེས་ལགས་ཀྱིས་སློབ་ཁྲིད་དེ་གནང་དུས་ད་བདུན་ཕྲག་གཅིག་ལ་ཆུ་ཚོད་2་རེད། དེ་ཆུ་ཚོད་2་དེ་ཨ་ནི་དང་པོ་དགེ་བཤེས་ལགས་ཀྱིས་སློབ་ཁྲིད་ཁྲིད། ཨ་ནི་མཐའ་མ་དེ་ལ་ང་ཚོ་ད་སློབ་ཚན་ག་རེ་ཅིག་སྦྱངས་ནས་འདི་ག་ལ་ད་སྒོམ་རྒྱག་ནས་བསམ་བློ་བཏང་ཡ་ད་དེ་འདྲ་བྱས། ཨ་ནི་ལགས་སུ་ལ་དྲི་བ་དྲིས་ལན་ཡོད་རེད། དྲི་བ་དྲིས་ལན་དེ་འདྲ་འདྲ་བོ་རེད་ལགས། ཨ་ནི་ཡང་ང་རང་ཚོ་སློབ་ཚན་གཅིག་ཚར་ཡི་ར། ད་དཔེར་ན་ཆ་བཞག་ན་སེམས་དང་སེམས་ཀྱི་ནུས་པ་ལབ་དེ་སློབ་ཚན་འདི་ཚར་དུས་ཙམ་ནས་ཡང་གཟའ་སྤེན་པ་དེ་འདྲ་ལ་ཡང་ང་ཚོ་རི་བིའུ་ཀི་ལཱ་སི་ལབ་ནས་འདི་དུས་དགེ་བཤེས་ལགས་ཕེབས་ཀྱི་མ་རེད། ང་རང་ཚོ་སློབ་ཕྲུག་གཅིག་པོ་བྱས། སློབ་ཕྲུག་ནང་ནས་གཅིག་གིས་འགོ་ཁྲིད་བྱས་ནི་གྲོས་བསྡུར་བྱས་ཡོད། ཨ་ནི་སྔོན་ནས་ཁོ་རང་ཚོ་གིས་དྲི་བ་དེ་འདྲ་བཟོས་རེད། འོ་དེ་དྲི་བ་འདི་སྒང་ལ་ཨ་ནི་གཟའ་སྤེན་པ་དེ་ལ་ང་ཚོ་དྲ་རྒྱ་སྒང་ལ་འཛོམས་བྱས་འདི་སྒང་ལ་གྲོས་བསྡུར་བྱས། ད་ང་དགེ་བཤེས་ལགས་ཀྱིས་སྔོན་ནས་ལབ་ར། ད་འདི་ང་རང་ཚོ་ག་ཚོད་མགོ་ཚོས་དང་ཡང་མི་ཚང་མ་འདི་ག་རེ་བསམ་བློ་བཏང་ད་ཁ་ཁ་ར་ཡང་མགོ་ཚོས་དང་ཕར་ཚུར་ལ་འདི་ཕྱིན་ནས་ག་རེ་འདི་འདྲ་ཌིས་ཀ་སི་བྱེད་དགོས་ར། སྤྱིར་ན་འཛིན་གྲྭ་དེ་ལ་སོ་སོ་དངོས་སུ་གལ་སྲིད་བཅར་མ་ཐུབ་པའི་གནས་སྟངས་འདྲ་བྱུང་ན་དྲ་རྒྱ་ནང་འཛིན་གྲྭ་ལེན་ཡ་ཡོད་རེད། ག་འདྲ་རེད། དེ་འདྲས་རེད། ད་འཛིན་གྲྭ་དེ་སོ་སོ་དེ་ལ་ཕེབས་ཐུབ་ན་ཡག་ཤོས་བྱས། དགེ་བཤེས་ལགས་ཀྱི་འཛིན་གྲྭ་ཡོད་ར། ཕེབས་མ་ཐུབ་ན་ ད་ལྟ་དྲ་རྒྱ་བརྒྱུད་ནས་ཨོན་ལའིན་ཇོན་བྱས་ཡོད་ར། འདི་བྱས་ཏེ་ཡང་འདི་གནང་ཐུབ་ཀྱི་མེད་ན་འདི་དགེ་བཤེས་ལགས་ཀྱི་འཛིན་གྲྭ་ཁྲིད་རྒྱུ་དེ་རི་ཀོར་ཌིང་ཡོད་རེད། སོ་སོ་དུས་ཚོད་སྟོང་པ་ག་དུས་ཡོད་ནའི་འདི་སློབ་སྦྱོང་དེ་སྦྱང་ཆོག་ར། འདི་ལབ་དུས་ད་དམིགས་བསལ་གྱི་ལོན་ཌོན་ལ་བཞུགས་མཁན་ཡིན་ན་ད་དཔེ་ལས་སླ་པོ་ཞེ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ལས་ཀ་དགོང་ཕལ་ཆེར་ད་ཆུ་ཚོད་6་དང་ཕྱེད་ཀ་ལབ་དུས་མི་ཕལ་ཆེར་ལས་ཀ་ཚར་འགྲོ་གི་ར། ཨེ་འདྲ་བྱས་ནས་དེ་ལས་སླ་པོ་ཡོད་རེད་བསམ་གྱི་འདུག་ད་ཡང་ང་ཚོ་སློབ་ཚན་རེ་རེ་ཚར་དུས་ཡང་ང་ཚོ་འདི་ག་ལ་དེ་འདྲའི་དྲི་བ་དྲིས་ལན་ཨེ་སེ་སི་མེན་ཊི་དེ་འདྲའི་ཆུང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 ་དེ་འདྲ་བྱེད་དགོས་རེད། རེད། ཨ་ནི་ད་ད་ལྟ་ཁྱེད་རང་གཉིས་ཀ་ཕྱག་ལས་གནང་གི་ཡོད་རེད། ཨ་ནི་སོ་སོ་ནང་མི་ཡོད་རེད། ཨ་ནི་ཡིན་ནའི་དེ་འདྲའི་ལ་དུས་ཚོད་བཏང་ཐུབ་ཡ་དེ་ལས་སླ་པོ་འདུག་གས། ཡང་ན་ཁོ་དུས་ཚོད་ག་འདྲས་བཏང་ཐུབ་ཀྱི་འདུག་ཨ་ནི་དཔེར་ན་ནང་ལ་ད་སྤུ་གུ་ཡོད་རེད། སྤུ་གུ་ཆུང་ཆུང་ཡིན་ནའི་སྤུ་གུ་ཆེན་པོ་ཡིན་ནའི་ཁོ་དུས་ཚོད་བཏང་དགོས་ཀྱི་རེད། སོ་སོ་ལས་ཀ་ཡི་འགྲོ་དགོས་ཀྱི་རེད། དེ་ཁྱེད་རང་ཡི་དེ་འདྲས་ག་འདྲས་ཅིག་འཛིན་གྲྭ་ལ་ཏག་ཏག་ཡོང་ཐུབ་ཡས་དང་དུས་ཚོད་བཏང་ཐུབ་ཡས་དེ་ག་འདྲས་ཡོང་གི་འདུག་ད་འདི་སློབ་ཚན་འདི་བདུན་ཕྲག་གཅིག་ལ་ཉི་མ་གཅིག་རེད། འདི་གོ་ཡི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ནས་8་དང་ཕྱེད་ཀ་བར་དུ། ཨ་ནི་ད་མི་མང་ཆེ་དེ་དུས་ལས་ཀ་ཚར་འགྲོ་གི་ར། ང་རང་ཡིན་ནའི་ཆུ་ཚོད་5་པ་ལས་ཀ་ཚར་དུས་ཙམ་ནས་ཨ་ནི་བདུན་ཕྲག་གཅིག་ལ་ཉི་མ་གཅིག་ད་འདི་དུས་ཚོད་བཏོན་ནས་དེ་ལ་ག་ཚོད་ཡོང་ཐུབ་ཐུབ་དེ་ཡོང་གི་ཡོད་ར། མཚམས་མཚམས་ཡང་དེ་འདྲའི་དཔེར་ན་ཆ་བཞག་ན་ང་ལ་བུ་མོ་ཅིག་ཡོད་ར། བུ་མོ་སློབ་གྲྭ་འགྲོ་བ་ལ་ཡང་མཚམས་མཚམས་ཕ་མ་དང་དགེ་རྒན་འདྲའི་ཁ་ཤས་parent evening དེ་འདྲའི་འགྲོ་གི་རེད། ཡང་གཞན་པ་དེ་འདྲའི་ཡང་སླེབས་དང་མཚམས་མཚམས། ཨ་ནི་དེ་འདྲའི་བྱེད་དུས་ཨ་ནི་མཇུག་ལ་ཨ་ནི་དེ་རི་ཀོར་ཌིང་དེ་ཨ་ནི་ནང་ལ་གཟའ་སྤེན་པ་ཉི་མ་དེ་བ་ལ་འདུག་སེ་བྱས་ནས་ད་འདི་བྱས་ནས་ནི་དེ་ རེད་རེད་རེད། རེད་རེད། བཟང་མོ་ལགས་ག་འདྲ་གནང་ཐུབ། ང་ལ་དམིགས་བསལ་དཀའ་ངལ་དེ་འདྲ་ཅི་མེད། ག་རེ་ཟེར་ན་ད་སྤུ་གུ་གཉིས་ཆ་ཆེན་པོ་ཆགས་ཚར་ར། ང་ནང་ཆོས་དང་པོ་དེ་འགོ་བཙུགས་དུས་བུ་ཡུ་ནི་ཝར་སི་ཊི་ཡོད་རེད། ད་ད་ལྟ་བུ་མོ་ཡུ་ནི་ཝར་སི་ཊི་ཡོད་རེད། ཨ་ནི་གཉིས་ཆ་ཆེན་པོ་ཡོད་དུས་ད་འདྲའི་དམིགས་བསལ་གྱི་ད་ནང་ལ་འཐུས་ཤོར་འགྲོ་ཡ་དེ་འདྲའི་གལ་ཆེ་བྱུང་མ་སོང་། གལ་མི་འདུག་ལགས་སོ། ད་ང་ཚོས་ད་ཁྱེད་རང་ཡི་ནང་ཆོས་འཛིན་གྲྭ་ལ་འགྲོ་བའི་གོ་སྐབས་བྱུང་ཡོད་རེད། ནང་ཆོས་གོ་རྟོགས་ཅིག་རྨང་གཞི་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་འདི་སྒང་ལ་ད་རྒྱུན་གཏན་ནས་ཁྱེད་རང་གཉིས་ཀྱི་མི་ཚེ་ནང་ལ་ད་འདི་བེད་སྤྱོད་བཏང་ཡ་ཆོད་ར། འདི་ཁོ་ཅིག་དཔེར་ན་ང་ཚོ་ལོ་གཅིག་ནང་ལ་གུང་སེང་སྐབས་སུ་སྦྱང་ཡ་འདྲ་བོ་ཅིག་དང་ཡང་ན་གཟའ་མཇུག་ལ་སྦྱང་ཡ་འདྲ་བོ་ཅིག་དང་གཟའ་མཇུག་ལ་སྦྱོང་བརྡར་བྱེད་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་གི་རེད་བསམ་གྱི་འདུག་ཡང་ན་རྒྱུན་གཏན་ནས་ཉི་མ་གཅིག་སོ་སོ་ཉི་མ་གཅིག་ནང་ལ་འདི་ཡིན་གཅིག་མིན་གཅིག་སོ་སོ་གི་འདི་ལྟ་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་འདུག་བསམ་ཡ་འདྲ་བོ་དེ་འདྲ་འདྲ་བོ་ཚོར་གྱི་འདུག་ག་འདྲ་ག་འདྲ་ཚོར་གྱི་འདུག་དེ་འཛིན་གྲྭ་དེ་ཚོགས་ནས་འགྱུར་བ་འདྲ་བོ་ཅིག་ག་འདྲ་ཐེབས་སོང་། ད་ཐུབ་ན་ད་ཉིན་ལྟར་རེ་བཞིན་སློབ་སྦྱོང་གནང་ཐུབ་ན་ད་དཔེ་ཡག་པོ་ཡོད་ས་རེད། ད་ཡིན་ནའི་ད་གལ་སྲིད་དེ་འདྲའི་གནང་མ་ཐུབ་ན་ད་ཞར་དང་ཞོར་ལ་འདི་ག་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས། ད་ང་ཚོ་ནང་ཆོས་སྦྱངས་བྱས་མཐར་འཁྱོལ་ཡ་དེ་འདྲ་ནི་ཡོད་མ་རེད། གཏིང་ཟབ་པོ་ཞེ་པོ་རེད། ད་དེ་ག་ཚོད་སྦྱངས་ནས་ད་ད་ལྟའི་སྦྱང་དགོས་ཡ་ཅིག་རེད་ཤག་ད་དེ་ག་ཚོད་སྦྱང་ཐུབ་ནས་སོ་སོ་ལ་ཁེ་ཕན་མི་ཤེས་གྱོང་བཅས་ཡོད་མ་རེད། གལ་སྲིད་དུས་ཚོད་བཏང་ཐུབ་ཀྱི་མེད་ནའི་ད་ཕྲན་བུ་ཅིག་ཉི་མ་ལ་སྐར་མ་5་10་ནང་ཆོས་སྒང་ལ་དོ་སྣང་དང་འདི་གནང་ནས་སོ་སོ་ལ་སེམས་པ་ལ་བདེ་བ་དང་ཁེ་ཕན་ཞེ་པོ་ཞིག་འདུག་ལགས། ནའོ་ང་རང་ཡང་འདྲ་རེད་ཤག་ད་འདི་ཉི་མ་རྟག་པར་རེ་ཅིག་སོ་སོ་བསམ་བློ་སོ་སོ་ཀུན་སློང་འཁྱེར་སྟངས་ཨ་ནི་དེ་འདྲའི་སྒང་ལ་འདི་བྱེད་དུས་ཙམ་ན་ནི་སོ་སོ་སེམས་པ་ཡིན་ནའི་ལྷོད་པོ་ག་དུས་ནས་ཨ་ནི་བཟོད་པ་སྒོམ་ཡ་ལ་ཕན་ཐོགས་ཀྱི་འདུག་རེད། ངའི་གི་རྒྱུན་གཏན་ལ་ད་ལྟ་ཨ་ཅག་གིས་ལབ་རྒྱུ་ནང་བཞིན་རེད། ཅིག་ནང་ཆོས་ཡག་པོ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་དོན་དག་གོ་ཚོད་དེ་བྱས། ཨ་ནི་དེ་ལས་གལ་ཆེ་དེ་ད་འཛམ་གླིང་སོ་སོ་ཅིག་དངོས་ཡོད་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ན་རླུང་འདྲ་བོ་ལངས་དེ་བྱེད་དུས་ཙམ་པ་ད་ནང་ཆོས་སྦྱང་རྒྱུ་གི་ཀླད་པ་ཅིག་ར་ཁོ་ལ་སྦྱོང་བརྡར་མེད་དུས་ཙམ་པ་ད་དཀའ་ལས་ཁག་པོ་ཆགས་ཀྱི་འདུག་ག་ན་ཁོ་གི་ག་རེ་སྦྱང་རྒྱུ་གི་མཛོད་འདྲ་བོ་དེ་རྒྱབ་ལ་ལྷག་སོ་སོ་གི་ཅིག་གི་ཁ་ལོ་ར་ཅིག་ཁོང་ཁྲོ་ཟ་ཡ་གི་དེ་སེམས་དེ་ཤུགས་ཆེ་དྲགས་ནས་ར་འདི་ཉམས་ལེན་སྒང་ལ་ཨ་ནི་དཀའ་ལས་འཕྲད་འགྲོ་གི་འདུག་སོ་སོ་སྒེར་ཡིན་ནའི་ནམ་རྒྱུན་ནས་ཨ་ནི་རུ་དེ་གི་ད་ཨ་ཅག་ད་གིན་ལབ་རྒྱུ་ནང་བཞིན་རྒྱུན་གཏན་ནས་བསམ་བཏང་བསྡད་ཡོད་ར། དེ་དངོས་གནས་གནད་འགག་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་བཟང་མོ་ལགས་ཁྱེད་རང་ལ་ད་ལྟ་ནང་ཆོས་སྦྱངས་ནས་ད་དངོས་གནས་ཕན་མང་ཤོས་ག་རེ་ཐོགས་སོང་། ད་ཁྱེད་རང་ལ་ཅིག་སོ་སོ་སྒེར་ངོས་ལ། ད་ང་ལ་ཕན་ཐོགས་ཤོས་དེ་ད་ང་ལ་སྤུ་གུ་གཉིས་ཡོད་རོ། ད་ནང་ཆོས་སྦྱངས་ནས་ད་སྤུ་གུ་ལ་སློབ་གསོ་རྒྱག་ཡ་དེ་ཕ་མ་ཡིན་པའི་ཆ་ནས་སློབ་གསོ་རྒྱག་ཡ་དེ་ལ་དཔེ་ད་ ང་རང་ད་ཁེ་ཕན་ཆེ་ཤོས་བྱུང་སོང་བསམ་གི། འདི་ང་རང་ལ་མིན་པ་ད་སྤུ་གུ་གཉིས་ལ་ད་ག་རེ་ཡིན་ནའི་སྤུ་གུ་གཉིས་ལ་ད་དཔལ་འབྱོར་དང་སློབ་སྦྱོང་གཅིག་པོ་གིས་ད་མི་ཚེ་བདེ་བ་སྤྲད་སྲིད་ཀྱི་རེད་དེ། འདི་གཉིས་གཅིག་པོ་གཅིག་གི་ད་གལ་ཆེ་ཤོས་དེ་སེམས་ཀྱི་བདེ་བ་དེ་རེད་བ། ད་སློབ་སྦྱོང་དང་དཔལ་འབྱོར་ཡག་པོ་ཡོད་ནའི་སློབ་སྦྱོང་དེ་ད་དཀའ་ལས་རྒྱག་དུས་ད་དེ་བེད་སྤྱོད་ཡག་པོ་བཏང་། སོ་སོ་ལ་ཕན་པ་གཞན་ལ་ཕན་པ། ཨ་ནི་ག་དུས་ཡིན་ནའི་ཡ་རབས་བཟང་སྤྱོད་བྱེད། ཨ་ནི་ངེད་ཀྱི་ང་རང་གི་ད་ལས་རྒྱུ་འབྲས་སྐོར་ལ་ཏོག་ཙམ་ཅིག་གི་ཧ་གོ་དུས། ཨ་ནི་ད་སྡིག་པ་འདི་འདྲས་བྱས་ན་འདི་འདྲས་ཡོད་རེད་ད། འདི་ལམ་ཁ་འདི་ཡག་པོ་མ་རེད། ཁྱེད་རང་ལ་གནོད་གི་རེད། མི་ལ་གནོད་གི་རེད། ང་ཚོ་ནང་པ་སངས་རྒྱས་ཡིན་པའི་སྐོར་དང་ད་དགེ་བཤེས་ལགས་ཀྱི་སློབ་སྦྱོང་དེ་ཚོ་སྦྱང་དུས་ད་སྤུ་གུ་ལ་ཏིས་ཏིས་ཉི་མ་རྟག་པར་ཞར་དང་ཞོར་ལ་འདི་འདྲའི་སྐོར་ལ་ཨ་མཆོག་ལ་བླུགས་བླུགས་བླུགས་བྱེད་ཀྱི་ཡོད། ཨ་ནི་ད་སྤུ་གུ་གཉིས་ཆ་ཆེན་པོ་ཡོད་དུས་ཁོ་ཚོས་ཀྱིས་ཧ་གོ་གི་འདུག་ད་སྡིག་པ་དང་དེ་ད་ང་ཚོ་བཤད་བཤད་བཤད་ན་སྤུ་གུ་ཡིས་ཤེས་ཡ་ཡོད་ར། ད་ཁོ་རང་གཉིས་ཀའི་མི་ཚེ་ལ་ད་དཀའ་ངལ་འཕྲད་དུས་སེམས་པ་ག་འདྲས་ད་ནང་ཆོས་དེ་སྦྱངས་ན་ཁེ་ཕན་ག་ཚོད་ཡོད་མེད། སྦྱང་ཡ་གལ་ཆེན་པོ་ཡིན་མེད་དང་། ཨ་ནི་ཉི་མ་ཉི་མ་ལ་ད་ག་འདྲས་ཚེ་འདི་གཅིག་པོ་ཅིག་ལ་བསམ་བློ་བཏང་ཡ་ཡོད་མ་རེད། དེ་གལ་ཆེ་དེ་ཚེ་ཕྱི་མ་དེ་རེད། ད་དེ་ལ་ཨ་ནི་བསམ་བློ་བཏང་ཡ་དང་ཁོ་རང་ཉིད་ལ་ནང་ཆོས་སློབ་སྦྱོང་བྱེད་ཡ་གི་དབྱིངས་ཞུགས་ཡ་དང་དེ་འདྲས་ལ་ད་བསླབ་བྱ་རྒྱག་ད་དེ་ང་རང་ཨ་མ་ཡིན་པའི་ཆ་ནས་ད་ངེད་ཀྱི་སྤུ་གུ་ལ་དེ་མ་རབས་བསླབ་ཀྱི་མེད་བསམ་ཡ་དེ་དང་མ་རབས་ལས་ཀ་དེ་ཚོ་བྱེད་ཡ་ལ་ངས་བཀག་གི་ཡོད་བསམ་ནས་ང་རང་ལ་ད་བློ་བདེ་བོ་འདུག་ད་སྤུ་གུ་གཉིས་ཡག་པོ་ཆགས་ན་ཡང་དེ་ནས་ཁོ་ཚོ་ལ་སྤུ་གུ་འདྲ་བོ་བྱུང་ནས་ཁོ་ཚོ་ཡག་པོ་ཆགས་ཡག་པོ་ཆགས། ད་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་འདྲའི་འདྲ་བོ་ཅིག་ར། དེ་བྱས་ནས་དེ་བློ་བདེ་ཤོས་ཤིག་འདུག་ང་རང་ལ་ཆ་བཞག་ཡིན་ན་ད་སྔོན་མ་ནས་ང་ད་ལོ་མང་པོ་སྔོན་ང་ན་རེད། ད་མང་པོ་ཅིག་ན་བྱེད་དུས་ད་ལུས་ཀྱི་ན་ཚ་ཞེ་པོ་ཅིག་ཡོད་ར། ད་དེ་དུས་ནང་ཆོས་སློབ་སྦྱོང་བཅས་སྦྱངས་མེད་དུས་ཨ་ནི་ན་ཚ་དེ་དྲག་ཡ་ལ་བསམ་བློ་མ་བཏང་བ་བྱས་སེམས་ཁྲལ་བྱས་ནས་ད་སེམས་ཁྲལ་བྱེད་སེམས་ཁྲལ་བྱེད། ད་ང་ཤི་འགྲོ་ཡ་རེད། ད་སྤུ་གུ་ནི་ལོ་1་ཡིན། ད་ག་འདྲ་བྱེད་ཀྱི་ཡོད་ན་དེ་འདྲའི་བསམ་བློ་རྐྱང་རྐྱང་འཁོར། ད་ང་ཤི་ན་ཕ་མ་དེ་ཚོ་སེམས་ཁྲལ་ག་འདྲ་ཡོད་ན་བསམ། ཨེ་འདྲ་བྱས་ནས་རང་བཞིན་གྱིས་སོ་སོ་ལ་ན་ཚ་མང་པོ་ཅིག་དངངས་སྐྲག་གི་ན་ཚ་ཤུགས་ཆེན་པོ་ཞིག་སླེབས་ཡ་ད་དེ་འདྲ་བྱས་ནས་ད་ད་ལྟ་བསམ་བློ་བཏང་དུས་སྔོན་མ་ང་དཔེ་ད་ནང་ཆོས་མ་སྦྱངས་ནས་ད་འདི་གི་ཏིས་ནོར་འཁྲུལ་ཤོར་ཤག་ངས་བསམ་བློ་བཅས་བཏང་ཐུབ་མི་འདུག་ད་positive thinking ལབ་ཀྱི་ར། དེ་འདྲ་བཅས་བྱེད་ཐུབ་མི་འདུག་ངེད་ཀྱི་ན་ཚ་དེ་སྡུག་རུ་བཟོ་ཡ་དང་ང་རང་ན་ཚ་རག་ཡ་དེ་འདྲ་ལ་ད་ངེད་ཀྱིས་ད་དེ་འདྲ་བསམ་བློ་བཏང་ཤག་ད་ད་ལྟ་ནང་ཆོས་དེ་སྦྱང་དུས་ཨོ་ད་སྔོན་མ་ལོ་20་སྔོན་ལ་ངེད་ཀྱིས་ནང་ཆོས་དེ་སྦྱངས་ཡོད་ན་ང་དེ་གོས་ཅིག་ཐབས་སྐྱོ་བོ་བྱེད་དགོས་ཡ་མི་འདུག་ཨ། འདི་ལས་རེད། ལས་ཡིན་ན་ད་ལྟ་ངས་མྱང་གི་ཡོད་རེད། ང་ལས་དེ་ང་མྱང་གི་འདུག་ད་ངས་ལས་ངན་པ་བསགས་རྒྱུ་དེ་ང་དག་འགྲོ་གི་འདུག་བསམ་ནས་དགའ་སྣང་སྐྱེ་ཡ་དང་། ད་ཡིན་ནའི་ད་ང་ལས་ངན་པ་བསགས་ཡོད་རེད། གལ་ཡོད་མ་རེད། ང་འདི་ལ་ཐབས་ཤེས་འདུག་བསམ་ཡ་དེ་འདྲས་དང་དགེ་བའི་ལས་ལ་འགྲོ་ཡ་དེ་འདྲས། ད་འདི་ང་ནང་ཆོས་སྦྱང་ཡ་དེ་ད་ད་ལྟ་བསམ་བློ་བཏང་དུས་ད་སེམས་པ་ལ་འགྱུར་བ་འགྲོ་ཡ་དེ་ད་དཔེ་ད་ཞེ་པོ་ཅིག་ཁྱད་པར་འདུག་བསམ་བློ་བཏང་སྟངས་སོ་སོ་སོ་གི་དཀའ་ངལ་ནང་ལ་མ་འགྲོ་ཡ་དེ་ད་ཐབས་ཤེས་དེ་ནང་ཆོས་རང་རེད་ཤག་འདི་གིས་ང་ལ་ད་ཁེ་ཕན་ཆེ་ཤོས་དེ་བྱུང་སོང་། ཁྱིམ་ལ་ཅིག་དེ་གང་ལ་སྨན་པའི་ཁྱེད་ཡིན་ན་ཁྱེད་རང་ཉམས་མྱོང་ག་འདྲ་འདྲ་བྱུང་སོང་། ང་རང་ཡིན་ནའི་གི་ནང་ཆོས་སྦྱངས་བྱས་ཨ་ནི་ཉིན་རེ་ཉིན་རེ་མི་མཉམ་དུ་འབྲེལ་བ་བྱེད་དང་ཨ་ནི་སོ་སོ་སེམས་པ་ཡིན་ནའི་སེམས་པ་ལྷོད་ལྷོད་པོ་བྱེད་དང་བཟོད་པ་སྒོམ་ཡས་དང་དེ་ཚོ་ལ་ཕན་ཐོགས་སོང་། ཨ་ནི་ད་འཛམ་གླིང་ནང་ལ་མི་ཚང་མ་ད་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་ར། ད་ཡིན་ནའི་ང་ཚོའི་གི་བདེ་བ་དངོས་གནས་ག་འདྲས་རག་གི་ཡོད་མེད། ཨ་ནི་ཨ་འདྲས་གསུང་གི་དང་ག་རེ། སྐུ་མདུན་གྱིས་མཚམས་མཚམས་བཀའ་སློབ་ནང་གསུང་གི་དང་ང་ཚོ་བདེ་བ་འདོད་ཀྱི་ཡོད་མ་རེད། ཡིན་ནའི་གི་ཡང་སྡུག་བསྔལ་སྟེར་གྱི་ལས་ཀ་འདི་ད་བྱེད་ཀྱི་ཡོད་ར། ཨ་ནི་འོ་འདི་ད་ནང་ཆོས་སྦྱང་དུས་ཙམ་ནས་ཨ་ནི་སོ་སོ་ཧ་གོ་གི་འདུག་ད་ག་རེ་ད་བདེ་བ་དངོས་གནས་འདི་ག་རེ་སྟེར་གྱི་ཡོད་མེད། ཨ་ནི་སྡུག་བསྔལ་ག་རེ་སྟེར་གྱི་ཡོད་མེད། ད་བྱས་ཙང་ཨ་ནི་བདེ་བ་སྟེར་དེ་ཨ་ནི་ད་མང་ང་གོམས་གཤིས་མང་ང་ཆགས་ཡས་དང་ཨ་ནི་སྡུག་བསྔལ་སྟེར་ལས་ཀ་འདི་ཚོ་ཨ་ནི་འདི་ཉུང་རུ་བཏང་ཡས་དང་དེ་འདྲ་ལ་ཕན་ཐོགས་འདུག་རེད་ཤག་ད་ཁྱེད་རང་གཉིས་ཀྱིས་ཅིག་སོ་སོའི་ཉམས་མྱོང་བྱུང་རྒྱུ་དེ་གང་ལ་ཉན་བསྡད་དུས་ཙམ་པ། ང་ཚོ་བོད་པའི་དམིགས་བསལ་ད་བོད་ལ་སྐྱེས་ནང་ཆོས་དང་འཕྲད་ད་མཐུན་རྐྱེན་མང་པོ་ཅིག་འཛོམས་ཡོད་ར། དེ་འཛོམས་དུས་ཅིག་ད་ལྟ་འཛམ་གླིང་ནང་ལ་སོ་སོ་ཅིག་གི་ སེམས་ཀྱི་བདེ་བ་འདྲ་ཅིག་ཡོང་ཡ་སྐྱིད་པོ་བྱུང་ཡ་ག་ཅིག་མི་ཚང་མ་ཚེ་འདས་ར། དེ་ང་ཚོ་ལ་ཡོད་བསྡད་རྒྱུ་དེ་གང་ལ་ཨ་ནི་ང་ཚོ་མ་ལྟ་རྒྱུ་འགྲོ་ཡ། འདི་ལྟ་ན་ག་རེ་ག་རེ་ཁེ་ཕན་ཡོད་མེད་དེ་འདྲའི་ག་ལ་ང་ཅིག་གི་ཚོར་བ་འདྲ་ཤུགས་ཆེན་པོ་བྱུང་སོང་ར། ད་ལྟ་བཟང་མོ་ལགས་དང་འཆི་མེད་ལགས་གཉིས་ཀ་གི་ད་སོ་སོ་གི་ཉམས་མྱོང་དང་ཕན་ཡོན་ག་རེ་བྱུང་ཡོད་མེད་འགྲེལ་བཤད་སྐྱོན་སོང་ར། འདི་ནང་ལ་ང་རང་གི་ད་སེམས་པ་རང་ཉི་མ་ནས་ཅིག་སོ་སོ་བོད་པ་གི་ནང་ཆོས་དང་འཕྲད་མཐུན་རྐྱེན་མང་པོ་ཞིག་འཛོམས་བསྡད་དུས་ཙམ་པ་ཨ་ནི་ཅིག་ནོར་བུ་སོ་སོའི་ལག་པ་ཡོད་རྒྱུ་རེད་བྱས་ང་ཚོ་གི་མ་ཚད་རྒྱུ་རེད་བྱས། འདི་དངོས་སུ་ད་ལྟ་ཅིག་སོ་སོ་གི་བདག་པོ་རྒྱག་རྒྱུ་རེད་བྱས་དེ་འདྲ་ཚོར་སོང་། ཨ་ནི་ད་རྒྱ་གར་དང་དུ་བ་ལས་ན་ང་ཚོ་ད་ནང་ཆོས་དང་འདི་ག་དུས་ཡིན་ནའི་ཅིག་སྦྱང་ག་འགྲོ་ཨ་ནི་གསུང་ཆོས་ཡིན་འདྲ་འགྲོ་ཕྱིན་ན་རིན་པ་སྤྲད་དགོས་ཡོད་མ་རེད། ད་དེ་ཕྱི་རྒྱལ་ཁག་ལ་ཡ་སླེབས་དུས་ཙམ་པ་ཡང་ག་བ་འགྲོ་ནའི་དངུལ་སྤྲད་དགོས་དོ། ཨ་ནི་འདི་སྤྲད་དུས་དེ་སོ་སོ་དང་སུ་བླངས་ནས་འགྲོ་དངུལ་སྤྲད་སྦྱང་ག་འགྲོ་དགོས་ར། དེ་འཇམ་དབྱངས་ཀྱི་ད་འཇམ་དབྱངས་ཆོས་ཚོགས་ལ་ཡ་ད་ནང་ཆོས་འཛིན་གྲྭ་དེ་ལ་ཡ་ཅིག་གི་དངུལ་སྤྲད་དགོས་ཡ་འདུག་ག་འདྲས་འདུག་ཨ་ནི་ག་ཚོད་སྤྲད་དགོས་འདུག་ཡ། ཡ་ཅི་ཞིག་ ད་ད་ལྟ་ནང་ཆོས་འཛིན་གྲྭ་དེ་ལ་དངུལ་ཉུང་ཉུང་ཅིག་ཕུལ་དགོས་རེད། ད་དེ་ད་ལྟ་རིམ་པ་འགའ་ཤས་ཤིག་འདུག་ད་སྦྱིན་བདག་ཡིན་ན་དངུལ་གཅིག་བྱས། ཨ་ནི་ཡང་ནམ་རྒྱུན་དཀྱུས་མ་ལ་གཅིག་བྱས། ཡང་སོ་སོ་དཔལ་འབྱོར་དཀའ་ངལ་ཡོད་ན་ཆག་ཡང་ཞུ་ཡ། ད་ཡིན་ནའི་རྩ་བ་ཉིད་ནས་སྤྲད་མ་ཐུབ་ན་ད་ཆོས་བྱེད་ཡ་འདོད་པ་ཡོད་ན་ཨ་ནི་ཁོང་ཚོས་ཀྱི་ད་ག་ལབ་རེད། ཨེགས་ཀུ་ལུཌ་བྱེད་ཀྱི་མི་འདུག་དེ་འདྲས་བྱས་ད་སྐུ་ཞབས་ཨ་ནེ་ཡིན་ན་དངུལ་ཕུལ་མི་འདུག་དེ་འདྲས་འདྲ་བོ་ད་ཉུང་ཉུང་ཅིག་ཕུལ་དགོས་ར། 20ཙམ་ཅིག་ད་ཆག་ཡང་དེ་འདྲས་ཡིན་ན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་དེ་རིང་གི་ལས་རིམ་གྱི་ད་ང་ཚོ་ག་ལོར་སྐད་ཆ་བཤད་དེ་མཇུག་དེ་ལ་སླེབས་འགྲོ་འདུག་འདི་ཁྱེད་རང་གཉིས་ད་ད་ལྟ་ནང་ཆོས་འཛིན་གྲྭ་དེ་འགྲོ་ཡོད་རེད། ཨ་ནི་ད་འདི་སྒང་ལ་སྐད་ཆ་ཆད་པ་དང་ལས་པ་དེ་འདྲས་གལ་བྱུང་ཡོད་ན་དེ་འདྲས་ཡིན་ན་སྐད་ཆ་ཚིག་གཅིག་གཉིས་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཡོད་རེད། ཨ་ནི་ཡང་ཁ་ཤས་དོ་སྣང་ཡོད་ཀྱི་མ་རེད། ཁ་ཤས་ཡང་སོ་སོ་ནང་པའི་ནང་མི་ཞིག་ལ་སྐྱེས་ཡོད་ནས་ནང་པ་ཡིན་བསམ་གྱི་རེད། ཡིན་ནའི་ག་རེ་ཡིན་མིན་ཧ་གོ་གི་མ་རེད། དེ་ཚོ་ལ་ཅིག་སོ་སོ་གི་ཉམས་མྱོང་དང་སྦྲགས་ནས་ཚིག་གཅིག་གཉིས་ཅིག་མཐའ་མ་དེ་ལ་མཇུག་སྡོམ་འདྲ་ཚོད་ཀྱི་ཞུ་ཡ་ཡོད་ན། ད་ང་ཚོ་བོད་རིགས་ཡིན་ན་ནི་ད་ཕལ་ཆེར་ནང་པ་ཆགས་ཀྱི་ཡོད་ར། ད་འཛིན་གྲྭ་དེར་འཛུལ་ན་སོ་སོ་ནང་པ་ལབ་ན་ག་འདྲས་ཡིན་མེད། ནང་པ་ལབ་ན་འགན་ག་རེ་ཡོད་མེད། སྐྱབས་འགྲོ་དེ་ག་རེ་ཡིན་མེད། དེ་ཚོ་དང་ཤོས་དེ་མགོ་ཚོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ནང་པ་ལབ་དུས་ནང་ནས་ད་ནང་གི་བསམ་བློ་དེ་གསུང་གི་ཡོད་ར། དེ་ལབ་དུས་ད་ང་ཚོ་དཔེར་ན་ང་ཆ་བཞག་ཡིན་ན་ད་ལས་ཀ་བྱེད་ས་དེ་ཕྱི་རྒྱལ་མི་རིགས་རྐྱང་རྐྱང་རེད། སྔོན་མ་ཡིན་ན་ནང་པ་ཁ་ང་ཚོ་ང་བུ་དིས་ཡིན་ལབ་ཡ་ཅིག་མི་ཤེས། དེ་ལས་ལྷག་ཞེ་དྲག་ཞེ་དྲག་ད་ང་མ་ཎི་བགྲང་གི་ཡོད་ངས་མི་ཤེས། ད་ད་ལྟ་ནང་ཆོས་ཏིས་ཅིག་གོ་རྟོགས་ཏིས་ཅིག་སྦྱང་དུས་ད་ནང་པ་ཡིན་པ་དང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ག་ལ་འགྲེལ་བཤད་སྔོན་མ་ད་ཅེས་རྒྱབ་མ་ཐུབ་ན་ད་ལྟ་1%རྒྱག་ཐུབ་ཡ་དེ་འདྲས་དེ་འདུག་ད་ཁེ་ཕན་དེ་ད་ཁེ་ཕན་ཆེན་པོ་ཞེ་པོ་རེད། སོ་སོ་རང་གི་ད་བསམ་བློ་ཞེ་དྲག་མ་བཏང་སེམས་ཀྱི་བདེ་བ་དེ་ཞེ་པོ་ཅིག་ད་བསམ་བློ་རྒྱ་ཆེན་པོ་མ་བཏང་ནས་འཇམ་དབྱངས་ལ་ཆུ་ཚོད་2བསྡད་ནས་དགེ་བཤེས་ལགས་ཀྱིས་གསུང་ཆོས་གནང་དུས་ཉན་བསྡད་དུས་དེ་བདེ་བ་དམིགས་བསལ་ཅིག་རེད་ཤག་ད་མང་པོ་སྦྱངས་བསྡད་ན་ད་སོ་སོ་ལ་འགྱུར་བ་འགྲོ་ཡ་ཡོད་ར། སོ་སོ་ད་ཁོང་ཁྲོ་འདྲ་བོ་ཅིག་ནས་སྔོན་མ་ཁོང་ཁྲོ་ཅིག་ཟ་དུས། མི་ལ་ལན་ནག་པོ་ཅིག་སློག་ཐུབ་ན་ཨོ་ངས་ནག་པོ་ཅིག་བྱས་ཡིན་བསམ་ནས་ཅིག་ཡོད་ར། སོ་སོ་ལ་ག་ལ་བར་ད་སྤོབས་པ་ལབ་ཀྱི་མ་རེད། ད་ལན་ཚ་པོ་ཅིག་རྒྱག་ཡིན་བསམ། ད་ད་ལྟ་ནང་ཆོས་འདི་སྦྱང་དུས་མི་གཅིག་ལ་ཚུར་སེམས་པ་ངན་པ་ཞིག་བྱས་ན་ཕར་ནག་པོ་བྱས་ན་ཨ་ཙི་ད་ངས་ནོར་ཤག་བསམ་ཡ་དེ་གི་འགྱོད་པ་སླེབས་ཡ་དེ་བྱས་ད་དང་པོ་དེ་ལ་གཅིག་ནང་ཆོས་དེ་ལ་འགོ་གཅིག་བཙུགས་ན་ར་ཨ་ནི་གཞི་ནས་ད་ཚང་མ་མཁྱེན་གྱི་རེད་བསམ་གྱི་འདུག་ད་ནང་པ་ལབ་ཡ་དེ་གལ་ཆེ་ཤོས་དེ་ནང་པ་ལབ་ན་ག་རེ་ལ་ལབ་ཀྱི་ཡོད་རེད། དེ་ཅིག་ཧ་གོ་ན་ཨ་ནི་རང་བཞིན་གྱིས་བྲོ་བ་སླེབས་ཡ་བྱུང་གི་ར། ད་དགེ་བཤེས་ལགས་འདྲ་བོ་ཆ་མཚོན་པ་ཡིན་ན། འཛིན་གྲྭ་ཁྲིད་གནང་དུས་དཔེ་ལྷོད་ལྷོད། སི་ཊིག་བཞུགས་ར་ཨེ་འདྲ་ཅི་ཡོད་མ་རེད། ཨ་ནི་དགེ་བཤེས་ལགས་ད་སེ་ར་ནས་ལོ་20ཙམ་དགེ་བཤེས་ཐོན་བྱེད་དུས་ཨ་ནི་འཛིན་གྲྭ་ཁྲིད་ཡ་དེ་གས་ཚང་མ་ད་ང་ལ་ལས་འགན་ཡོད། ང་ཊེ་ཌི་ཤི་ནལ་བྱས་ནས་ང་ད་བསླབ་དགོས་རེད་ལ། ད་ང་ཚོའི་གི་ནང་པའི་ཆོས་དེ་ག་འདྲས་ཡིན་མེད་དེ་ཇི་མ་ཇི་བཞིན་དེ་དེ་ལ་བསླབ་ནས་དེ་ལ་ལྷེབ་དང་བཟོ་བཅོས་བཏང་ཡ་དེ་འདྲ་ཅི་གནང་གི་མི་འདུག་དེ་བྱེད་དུས་ད་ ད་ད་ལྟ་འཇམ་དབྱངས་ཆོས་ཚོགས་ཡོད་རེད། ཆོས་ཚོགས་གཞན་པ་ལ་ཡོད་ཀྱི་རེད། ད་ཅིག་དང་པོ་དོ་སྣང་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། འཆི་མེད་ལགས་ཅིག་གསུང་ཡོད་ན། ངའི་བསམ་པ་ད་ལྟ་འདི་འཇམ་དབྱངས་སེན་ཊར་ལ་ཀོར་སི་དེ་དཔེ་ད་གོ་སྐབས་ཡག་པོ་རེད་བསམ་གྱི་འདུག་སྦྱང་ཡ་ལ་ནི་སོ་སོ་ལས་ཀ་ཕུལ་ཊའིམ་ཡོད་ནའི་རེད། ཨ་ནི་ནང་མི་ཡོད་ནའི་རེད། དུས་ཚོད་ད་དེ་འདྲའི་ཆུ་ཚོད་2་བདུན་ཕྲག་གཅིག་ནང་ལ་ད་མི་སུ་ཡིན་ནའི་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་འདི་སོ་སོ་ལ་ཕན་ཐོགས་དཔེ་ཡོང་། ད་ང་ཚོ་ནང་ཆོས་ངོ་སྤྲོད་འདྲ་བོ་སྦྱང་ར་གཏིང་ཟབ་པོ་ད་འགྲོ་ཡོད་མ་རེད། དེ་ཡིན་ནའི་གི་ཏིས་ད་ལྟ་སྦྱང་བ་དེ་ཡིས་སོ་སོ་མི་ཚེ་ལ་དཔེ་ཕན་ཐོགས་འདུག་ཨ་ནི་ང་ཚོ་ནང་ཆོས་དེ་ཨ་ནི་ད་གཞན་པ་དང་མ་འདྲ་གཅིག་ག་རེ་ལབ་ན་སོ་སོ་སྦྱང་བྱས་སོ་སོས་བརྟག་དཔྱད་བྱས་བྱས་ཨ་ནི་སོ་སོ་ལ་ཕན་ཐོགས་མེད་ན་ཨ་ནི་དེ་ལ་ཡིད་ཆེས་མ་བྱས་ནས་གཡུག་བཞག་ནའི་འགྲིག་གི་རེད། ཡིན་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ར། ངེད་ཀྱི་ལབ་རྒྱུ་དེ་ཚང་མ་ཁྱེད་རང་ཚོ་ངས་ལབ་རེད་ལབ་ནས་ཉན་དགོས་མ་རེད། ཁྱེད་རང་ཚོ་རང་བརྟག་དཔྱད་བྱེད་ཟེར་ར། བརྟག་དཔྱད་བྱས་ནས་ཁྱེད་རང་ཚོ་ལ་ད་འདི་བརྟག་དཔྱད་བྱས་བྱས་འདི་མ་རེད་ཤག་ལབ་ད་ཁྱེད་རང་ཚོ་ལ་འདི་བྱུང་ན་ནི་འདི་གཡུག་བཞག་ན་འགྲིག་གི་རེད་ཟེར་ར། འདི་ང་ཚོ་དམིགས་བསལ་གྱི་ནང་ཆོས་ནང་ལ་མ་གཞི་འདི་འདྲ་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་པ་ལ། ཨ་ནི་དེ་སློབ་སྦྱོང་བྱས་དེ་གོ་སྐབས་དཔེ་བཟང་པོ་རེད་བསམ་གྱི་འདུག་ཨ་ནི་བྱས་ཙང་མི་ཚང་མ་ལ་ནི་འདི་གོ་སྐབས་དེ་ལེན་རོགས་བྱེད་ལབ་ནས་འབོད་སྐུལ་ཞུ་གི་ཡིན། ལགས་སོ། དེ་རིང་ལས་རིམ་དེ་དེ་མཚམས་བཞག་གི་ཡིན། ཨ་ནི་ཅིག་དེ་རིང་ལས་རིམ་འདི་བརྒྱུད་ནས་ནང་ཆོས་ལ་དངོས་གནས་དོ་སྣང་སླེབས་ཡ། དྲི་བ་སླེབས་ཡ། སོ་སོའི་ངོས་ནས་ཉམས་ཞིབ་བྱས་ནས་གཙོ་བོ་ད་ནང་ཆོས་ཀྱི་ཁོ་རང་གཉིས་ཀ་གི་ད་ལྟ་གསུངས་པ་ནང་བཞིན་ཉམས་མྱོང་གི་ཐོག་ནས་སེམས་བཅོས་བསྒྱུར་བཏང་ཡ་གི་སེམས་འགྱུར་བ་འགྲོ་ཡ། སོ་སོ་སེམས་པ་སྐྱིད་པ། སོ་སོ་སེམས་པ་སྐྱིད་པ་ཡོད་ན་མི་གཞན་པ་སེམས་པ་སྐྱིད་པ། སྤྱི་ཚོགས་ཡ་ཅིག་སེམས་པ་སྐྱིད་པོ་ཡོང་ཡ། སྤྱི་ཚོགས་ནང་ལ་ཚང་མ་ཅིག་དགའ་བོ་ངང་ནས་བསྡད་ཐུབ་ཡ། དེ་འདྲའི་གི་ང་ཚོ་ཅིག་འཛམ་གླིང་ཞི་བདེ་བསྐྲུན་ཐུབ་ཡ་གི་ཆེ་ས་ལ་ཡ་དེ་འདྲ་རོ་ཅིག་བྱུང་ཐུབ་རེད་བསམ་གྱི་འདུག་ཨ་ནི་ཚང་མ་རྗེས་མ་ནས་དེ་བ་ལ་འཇམ་དབྱངས་ཆོས་ཚོགས་ཀྱིས་གཙོས་པའི་ཨ་ནི་ཆོས་ཚོགས་ཁག་མང་པོ་ཅིག་ཡོད་རེད། དེ་བ་ལ་ཁྱེད་རང་ཚོ་ཅིག་གི་དོ་སྣང་གནང་ནས་ཨ་ནི་འཛིན་གྲྭ་ལེན་ཡ་དང་སོ་སོའི་རྒྱུན་གཏན་ནས་ཉམས་ལེན་བྱེད་ཡ་དང་དེ་ཚོ་ལ་དོ་སྣང་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཧང་སང་ཧང་སང་། ཨོ་ཡ། ངས་ང་ཞིག་ད་ཡག་པོ། ངས་ང་ཞིག་ད་ཚང་མ་ གཉིས་ཀ་དཔེ་ཡག་པོ། དེ་ཁར་ཀོར་སི་གི་ཨོ་ཝར་བིའུ་ཡོད་རྒྱུ། ནང་ཆོས་ཀྱི་ནང་ཆོས་སྐོར་ལ་སྐད་ཆ་ང་ཚོ་མ་ཤེས་པ་ལ་རེད་དེ། ཁོ་རང་བཞིན་གྱི་ཨིན་ཌེབ་ཐི་ནང་ཆོས་སྐོར་ལ་སྐད་ཆ་སླེབས་རེད། དཔེར་ན་ལས་འབྲས་ཀྱི་རྣམ་གཞག་སྒང་ལ་སྐད་ཆ་སླེབས་རེད། སེམས་ཀྱི་སྒང་ལ་སྐད་ཆ་སླེབས་རེད། ཧང་སང་ཡ། ཐུགས་རྗེ་གནང་། འདི་གོ་སྐབས་གནང་། ད་ང་ཚོ་ད་ལྟ་Discovering Buddhism་ཟེར་བའི་ཅིག་ཡོད་རེད་བ། དེ་Discovering Buddhism་ཟེར་བ་དེ་ད་ལམ་རིམ་གྱི་ས་བཅད་ཀྱི་སྒོ་ནས་ནང་ཆོས་ངོས་ལེན་འདྲ་བོ་ཞིག་རེད། ད་འདི་བཏོན་ཚར་ནས་སོ་སོ་འདོན་ན་ཡོད་ན་ང་ཚོ་འཇམ་དབྱངས་ཆོས་ཚོགས་ནང་ལ་འདི་སྒང་ལ་ཏོག་ཙམ་ད་སློབ་སྦྱོང་འབྲིང་འདྲ་བོ་ཞིག་ཅིག་ཚོགས་ཡོད་རེད། དེ་ང་ཚོ་དེ་Exploring Buddhism་ཟེར་བ་ཅིག་ཡོད་རེད། Exploring Buddhism་ནང་ལ་དེ་ད་ང་ཚོ་བློ་རིག་གི་སྙིང་བསྡུས་ཟེར་བ་ཅིག་ཡོད་རེད། ད་ང་ཚོ་སེམས་ཀྱི་འགྲོ་སྟངས། ཉོན་མོངས་ཀྱི་འགྲོ་སྟངས་ཡོང་གི་རེད། དེ་མ་ཡིན་པ་ཡང་ང་ཚོ་སྒྲུབ་གྲྭ་ཟེར་བ་ཅིག་ཡོད་རེད། ད་ལྟ་བ་ད་དངོས་པོ་ངེས་ཚུལ་ག་རེ་ཡོད་མེད་དང་ད་འདི་འདྲ་བོ་ཅིག་ཡོང་གི་རེད། འདི་དང་ཆབས་ཅིག་ཡང་དེ་ད་ང་ཚོ་གྲྭ་རིགས་ཟེར་བ་དང་སྒྲུབ་གྲྭ་ག་ས་སྒྲུབ་གྲྭ་ཟེར་བ་ཅིག་ཡོད་རེད། ད་ང་ཚོ་རིགས་པ་འགྲོ་སྟངས་ཅིག་ཡོད་རེད། དེ་ནས་འདི་སྒང་ལ་ས་ལམ་གྱི་རྣམ་གཞག་ཅིག་ཡོད་རེད། ད་ང་ཚོ་འདི་ནས་སངས་རྒྱས་ཀྱི་ས་འགྲོ་ཡག་གི་ལམ་ཁ་ག་རེ་ཡོད་མེད། འོ་འདི་ཆ་ཅིག་བསྟན་ཡོད་རེད། འདི་Exploring Buddhism་ཟེར་བ་ཅིག་ཡོད་རེད། ད་འདི་ལོ་གཅིག་དང་ཕྱེད་ཀ་ཙམ་ཅིག་ཡང་རེད། Discovering Buddhism་ལོ་གཅིག་དང་ཕྱེད་ཀ་རེད། Exploring Buddhism་ལོ་གཅིག་དང་ཕྱེད་ཀ་རེད། འདི་སྒང་ལ་དངོས་གནས་འདོན་ན་ཆེན་ཡོད་ཀྱི་ཡོད་ན་ད་ང་ཚོ་ལོ་5་གི་སློབ་ཚན་ཅིག་ཡོད་རེད། ལོ་5་གི་སློབ་ཚན་ནང་ལ་དེའི་གཞུང་ཆེ་འདྲ་བོ་ཅིག་འགྲོ་གི་རེད། འདི་ན་ལམ་རིམ་འབྲིང་ཟེར་བ་ཅིག་ཡོད་རེད། ད་ལམ་རིམ་གྱི་དེ་རྒྱས་པ་ཡོད་རེད། དེ་ནས་སྤྱོད་འཇུག་ད་སྤྱོད་འཇུག་ད་ང་ཚོ་ཆ་ཚང་གལ་ཆེན་པོ་བློ་སྦྱོང་གི་སྒོ་ནས་གལ་ཆེན་པོ་ཞིག་ཡོད་རེད། འདི་བློ་རིག་ཡོད་རེད། སྒྲུབ་གྲྭ་ཡོད་རེད། དེ་ནས་ས་ལམ་གྱི་རྣམ་གཞག་ཡོད་རེད། བྱས་ཙང་འདི་ད་Basic Program་ཟེར་བ་ཅིག་ཡོད་རེད། དེ་ལོ་5་གི་མཛད་རིམ་འདྲ་བོ་ཅིག་རེད། བྱས་ཙང་སོ་སོ་ངོས་ནས་འདོན་ཡིན་ན་སོ་བང་རིམ་ཅིག་ནང་ཆོས་ངོས་ནས་འབྲིང་དང་ད་ག་ལེ་ག་ལེ་གཞུང་ཏོག་ཙམ་ཏོག་ཙམ་འགྲོ་ཐུབ་ཀྱི་རེད། བྱས་ཙང་སོ་སོ་ལམ་ཁ་འདྲ་བོ་ཅིག་བསྟན་ཐུབ་ཀྱི་རེད་བ། ལགས་སོ།